རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། ཉེ་ལམ་ཕྱི་ཟླ་6པའི་ཚེས་11དང་བོད་ཟླ་5པའི་ཚེས་5སྟེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90བདག་གིར་བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་བྱས་ནས། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཟུར་པ་དང་སྨན་རྩིས་ཁང་དང་ནང་བཞིན་སྐུ་སྲུང་ཟུར་པ་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། ཐེངས་འདིའི་བརྟན་བཞུགས་བསྟར་འབུལ་ཞུ་མཁན་གྱི་ཁོངས་ནས། ལོ་མང་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་འོག་ལ་ཡ་སྐུའི་སྲུང་བྱའི་ཐོག་ནས་ཞབས་ཕྱི་སྒྲུབ་གནང་མཁན་གྱི་མི་སྣ་གསུམ་ད་རིང་ང་ཚོའི་ལས་རིམ་ཐོག་གདན་འདྲེན་ཞུས་ཡོད། ད་རིང་གི་ལས་རིམ་འདིའི་ཐོག་ལ་ཡ་མི་སྣ་ཐོག་མ་དེ་སྐལ་བཟང་བཀྲ་ཤིས་ལགས་དུ་ཆགས་ཀྱི་ཡོད། སྐལ་བཟང་བཀྲ་ཤིས་ལགས་ལྟ་བུ་ཆ་མཚོན་པ་ཡིན་ན། 1998ནས་བྱས་ནས་ཨ་ནི་2007གྱི་བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུའི་སྲུང་བྱའི་ཐད་ལ་ཡ་ཞབས་ཞུ་བསྒྲུབས་འདུག་ད་ནང་བཞིན་ཕུར་བུ་ལྷ་མོ་ལགས་དུ་གདན་འདྲེན་ཞུས་ཡོད། ཕུར་བུ་ལྷ་མོ་ལགས་ལྟ་བུ་ཆ་མཚོན་པ་ན། 1999ནས་2000གི་བར་དུ་ལ་ཡ་དུ་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་ཡ་སྐུའི་སྲུང་བྱའི་ཐད་ཞབས་ཞུ་བསྒྲུབས་འདུག་ད་ནང་བཞིན་ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་སྐལ་བཟང་བསྟན་པ་ལགས་གདན་འདྲེན་ཞུས་ཡོད། སྐལ་བཟང་བསྟན་པ་ལགས་ལྟ་བུ་ཆ་མཚོན་པ་ན། 1980ནས་1990འི་བར་དུ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་ཡ་སྐུའི་སྲུང་བྱའི་ཐད་ལ་ཡ་ཞབས་ཞུ་བསྒྲུབས་ཡོད་པ་རེད། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་ནང་ལ་ཕེབས་པར་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་སྐལ་བཟང་ལགས་ནས་འགོ་བཙུགས་ཐུབ་ས་རེད། ཨ་ནི་སྐལ་བཟང་ལགས་ད་ཐོག་མ་98ལོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་སྐུའི་སྲུང་བྱའི་ཐད་ལ་འདུག་སེ་ཕེབས་ཡོད་རེད་བ་ལ། དང་ཤོས་དེ་སྲུང་བྱ་ལ་ཡ་སླེབས་སྟངས་འདྲ་བོ་ཅིག་ག་འདྲ་སླེབས་སོང་། ང་འདྲ་བོ་ཆ་བཞག་ན་ང་97ལོ་ཡིན་ས། 97ལོ་ལ་དམག་ཁང་ལ་རྩེད་མོ་ད་ང་དེ་རྩེད་མོ་རྩེ་མཁན་གྲས་འདྲ་བོ་ཡིན། རྩེད་མོ་རྩེ་མཁན་གྲས་འདྲ་བོ་ཡིན་དུས་ཨ་ནི་ཐོབ་རྒྱག་གོ་རྒྱག་ད་བྱེད་སྟངས་ནམ་རྒྱུན་དུ་ནི་ང་རང་ཚོ་གི་དམག་ཁང་གི་འགོ་འཛིན་ཞུ་དགོས་རེད་བ། ཁོ་རང་ཚོ་གི་དེ་གཟིགས་སྐྱོང་འོག་ལ་ཡོད་ས་རེད་ལགས། དེ་འདྲ་ཡོད་དུས་ཙམ་པ་ཨ་ནི་རྩེད་མོ་རྩེ་ས་ནས་ཉི་མ་གཅིག་ཐོབ་རྒྱག་འདི་འབྱོར་བྱས། ལོན་འབྱོར་བྱས། ཨ་ནི་ཁྱེད་རང་རྩེད་མོ་རྩེ་ག་འགྲོ་ཆོག་མ་རེད། ད་ནི་ཁྱེད་རང་ཨ་ནི་དེ་འདྲའི་གོང་ས་མཆོག་གི་སྐུ་སྲུང་གི་དེ་དུས་ང་ཚོ་ད་དང་པོ་ཚུགས་མ་ཡོང་སྔོན་ལ་ཊེ་ནིང་སློབ་སྦྱོང་སྤྲད་ཀྱི་ཡོད། སློབ་སྦྱོང་འདི་ལ་གདམ་སྒྲུག་བྱས་ཡོད། ཁྱེད་རང་རྩེད་མོ་རྩེ་ག་འགྲོ་ན་འགྲིག་མ་རེད། ཨ་ནི་ཊེ་ནིང་འདི་དེ་དུས་ང་ཚོ་སྐབས་སུ་བདུན་ཕྲག་གསུམ་རིང་བདུན་ཕྲག་གསུམ་སློབ་སྦྱོང་བྱས་བྱས། ཨ་ནི་དེ་ནས་ཕར་དམག་ཁང་རུ་ཤོག་ལ་རང་འཇགས་ལོག་དེ་རྗེས་ནས་ཨ་ནི་ཟླ་བ་ལྔ་དྲུག་རྗེས་ནས་ཡང་བསྐྱར་རུ་ཤོག་ལ་ཚུར་ང་ཚོའི་དམག་ཁང་དབུས་ནས་ལོན་འབྱོར་བྱས། ཨ་ནི་ཁྱེད་རང་ཕར་ཤོག་རྡ་རམ་ས་ལ་ཡ་སྐུའི་སྲུང་སྐྱོབ་ཆེད་དུ་ཨ་ནི་གདམ་སྒྲུག་གནང་ཡོད་རེད། ཁྱེད་རང་ཕར་བཅར་དགོས་རེད་གསུངས་སོང་། འོ་དེ་འདྲས་བྱས་བྱས་ང་འདིར་འབྱོར་རྒྱུ་ཡིན། 98ལོ། ད་སྐལ་བཟང་ལགས་གོང་གསུངས་ནང་བཞིན་རྩ་བའི་གི་སོ་སོ་འདྲ་བོ་བྱས་ན་རྩེད་མོ་ལ་དབྱིངས་ཡོད་བྱས་ཨ་ནི་རྩེད་མོ་དེ་འདྲས་ཞུགས་ཏེ་གསུངས་ཚར་ལ། ལགས། ད་དེའི་སྐབས་སུ་ཐོབ་རྒྱག་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་སྐུའི་སྲུང་བྱའི་གི་ཨ་ནི་སྦྱོང་བརྡར་གནང་མཁན་གྱི་ཁོངས་སུ་འདུག་བདམས་ཡོད་ལབ་ནས་གནས་ཚུལ་འདུག་འབྱོར་ད་ལ། ལགས། དེ་འབྱོར་བ་འདུག་གནས་ཚུལ་རང་དང་ཐུགས་ཚོར་འདྲ་བོ་ཅིག་ག་བྱུང་སོང་། ད་དེ་ཚོར་བ་དངོས་གནས་སོ་སོ་ངོས་ནས་ད་དེ་འདྲའི་གོ་སྐབས་རག་ན་ད་ཡིན་ད་ཡིན་ཞུ་ཡས་ཅིག་ཡོད་རེད་བ། ཅིག་ད་འདི་དུས་ལོ་ཆུང་ཆུང་རེད། དངོས་གནས་ད་ནས་གོ་སྐབས་ཡག་པོ་རག་སོང་། དངོས་གནས་གོ་སྐབས་འདི་སོ་སོ་དམ་འཛིན་བྱེད་བྱས་ག་རེ་ལབ་དགོས་རེད། ག་ཚོད་སློབ་སྦྱོང་ཊེ་ནིང་འདི་སོ་སོ་གི་ག་རེ་ཞུ་དགོས་རེད། ད་ག་ཚོད་དཀའ་ལས་རྒྱབ་ཐུབ་ཐུབ་རྒྱག་གི་ཡིན་ཞུ་ཡས་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་སེམས་ནང་དེ་འདྲའི་འདྲ་བོ་ཞིག་དྲན་སོང་ལགས། ཨ་ནི་སྤྱིར་བཏང་གི་ཕ་ཡུལ་ལ་ཡ་ད་དེ་འདྲ་སྐུ་སྲུང་ལ་ཡ་འདེམས་སྟངས་ཅིག་ཡོད་རེད་བ་ལ། ལགས། ཆ་རྐྱེན་འདྲ་བོ་དེ་འདྲ་ཡོད་རེད། ག་འདྲ་རེད། རྣམ་ཚོ་ཕེབས་པའི་སྐབས་སུ། ཆ་རྐྱེན་དམིགས་བསལ་དེ་འདྲའི་ང་ཚོ་འདི་འདྲའི་ག་རེ་ལབ་དགོས་རེད། ང་ཚོ་ད་ཌོ་ཀུ་མེན་ཊི་ཞུ་དགོས་རེད་བ། འདི་འདྲའི་ལི་གལ་དེ་འདྲའི་དམིགས་བསལ་དེ་འདྲའི་རུ་ལས་དེ་འདྲའི་དམིགས་བསལ་དེ་འདྲའི་གང་ཡང་ཡོད་མ་རེད་བསམ་གྱི་ཡོད། ད་ནམ་རྒྱུན་དུ་ནི་དམག་ཁང་དབུ་འཛིན་ཚོ་གི་སྐུ་སྲུང་དགོས་ཡོད་རེད་གསུང་དུས་ཙམ་པ་ནི་ཁོ་རང་ཚོ་གི་ནམ་རྒྱུན་དུ་ནི་གཟིགས་སྐྱོང་ཕྲུ་གུ་ནམ་རྒྱུན་དུ་ནི་ག་འདྲས་ཡོད་མེད་ཁོ་རང་ཚོ་དེ་འདྲས་ཅིག་ད་གཟིགས་སྐྱོང་གནང་གི་ཡོད་པ་ཅིག་ངས་དེ་འདྲས་ཅིག་གོ་ཐོས་འདྲ་བོ་བྱུང་རེད་བ། ཐོག་མ་དེ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ང་ཚོ་དམག་སྒར་ལ་ད་ལྟ་བུ་མོ་གི་རྒྱབ་ཤོག་ནང་ལ་སྤྱིར་བཏང་གི་ད་ལྟ་སྐུ་སྲུང་ལ་ད་བདམས་ཡས་འདྲ་བོ་འདི་ད་བརྒྱ་དཔོན་ད་ང་ཚོ་གི་བརྒྱ་དཔོན་འདྲ་བོ་ཡོད་རེད་བ། ཁོ་རང་གི་ད་ཅིག་ནམ་རྒྱུན་དུ་ག་འདྲས་ཡོད་མེད་ཅིག་གཟིགས་བཞུགས་ཡོད་ས་རེད། ཨ་ནི་འདི་སྒང་ལ་ཨ་ནི་ད་སྤྱིར་བཏང་གི་ད་སྤྱོད་པ་འདྲ་བོ་རེད། དེ་གཟུགས་པོ་ཡིན་ན་ཡང་ཧའི་ཊི་འདྲ་བོ་རེད། ཨ་ནི་ད་ནམ་རྒྱུན་དུ་བྱེད་སྟངས་ག་འདྲས་ཡོད་མེད་འོ་དེ་འདྲས་ལ་ཏིས་གཟིགས་ཀྱི་ཡོད་ས་རེད། འདི་བྱས་ནས་ཨོ་ང་ད་བདམས་མེད་ཀྱི་འདི་ར་རེད། ཕུར་བུ་ལགས། ད་ཡར་ལ་ཕེབས་ཡ་བྱོས་ལ། སོ་སོའི་དམག་སྒར་ནང་ཡོད་པའི་སྐབས་ནས་ད་ང་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་བྱེད་དགོས་ཨ་བསམ་ཡ་དེ་འདྲས་ཀྱི་བསམ་བློ་ཡོད་ཡ་སྔོན་མ་ནས། ཨོ་ང་རང་དམག་སྒར་ལ་ཡིན་ན་1992ལ་ཡར་འཛུལ་ཡིན་པ། ཨ་ནི་དེ་དུས་ནི་ངའི་ཨ་ཅག་ཁྱོ་ག་གིས་ལབ་ཀྱི་རེད། ག་དུས་ཡིན་ན་ཁྱེད་རང་གཟུགས་པོ་ཡག་པོ་རིང་པོ་ཡག་པོ་ཡོད་རེད། སྤྱོད་པ་ཡག་པོ་བྱེད་དགོས་རེད། ཨ་ནི་སྐུ་སྲུང་ལ་འགྲོ་ཡས་ཀྱི་དེ་གོ་སྐབས་དེ་ཡོད་རེད། ཁྱེད་རང་སྤྱོད་པ་ཡག་པོ་བྱེད་ན། ཨེ་འདྲ་ལབ་ནས་ནམ་རྒྱུན་ནས་གསུངས་བསྡད་ཀྱི་རེད་ར། ཨ་ནི་ད་སྤྱིར་བཏང་གི་ད་གང་སྡུག་ཅག་རེད་ད་ག་གས་བྱེད་ཀྱི་མེད་དེ། ཡིན་ནའི་ད་གཟབ་གཟབ་འདྲ་བོ་ཞིག་ད་བྱེད་ཀྱི་ཡོད་ར། རྒན་ལགས་ད་ཐོག་མར་དམག་སྒར་ལ་ཕེབས་ཟིན་ནས་ད་དེ་ལ་སྐུ་སྲུང་ཕེབས་སྟངས་ཅིག་ཡོད་རེད་བ་ལ། ལགས། ད་འདྲའི་ཞིག་ཕེབས་པ་རེད། ད་རྒན་ལགས་སྐབས་སུ་ད་ལྟ་1980གསུངས་ཡོད་དུས་སྐབས་སུ་ཁོང་རྣམ་པ་གཉིས་ལས་ལོ་10སྔོན་གྱི་དུས་ཚོད་རེད་ད། སྐབས་དེའི་དུས་སུ་ཡང་ཡར་ཕེབས་སྟངས་ཀྱི་གནས་སྟངས་དང་དེ་འདྲ་ག་འདྲ་ཡོད་རེད། ད་ང་སྐུ་སྲུང་བྱས་ཟེར་དང་སྐུ་སྲུང་ནང་སླེབས་ཡོང་དུས་བསམ་བློའི་ནང་ལ་གཉིད་ལམ་ལས་མེད། འདི་ནས་ང་རང་འདི་དུས་ལོ་ཆུང་ཆུང་ཡིན་ནའི་ལས་ཅིག་གལ་ཏེ་ད་བླ་རྒན་གྱི་ལྟ་བ་འདྲ་བོ་དེ་རྒན་གོག་གི་བྱེད་སྟངས་འདུག་ར། དེ་ཤུགས་ཆེན་པོ་ཡོད་དུས་ཨ་ནི་ང་ཚོ་དམག་སྒར་སློབ་གྲྭ་ཅིག་ཡོད་དུས་ཤེལ་ཊོན་སི་ཀུལ་ཟེར་ཡ་ཅིག་ཡོད་རེད། དེ་དུས་ཆ་སྐོར་ད་ལ་ཡོད་རེད་བ། འདི་གི་མ་གི་ཝར་ཌེན་འདྲ་བོ་ཅིག་བཏང་ནས་ལོ་བཏང་ཡ་དེ་ལོ་གཅིག་ཙམ་ཞིག་བཏང་ཙང་ལོ་གཉིས་ཙམ་ཞིག་ལས་པ་རེད། དེ་ནས་ཡར་ཡོང་ནས་ང་ཚོའི་རུ་ཤོག་དེ་ད་དང་པོ་དང་པོ་དམག་སྒར་གྱི་རུ་ཤོག་ལ་དྭགས་ལ་མུབ་བྱེད་ཡ་དང་ཤོས་དེ་རེད། དང་ཤོས་དེ་ཡིན་དུས་ཨ་ནི་ང་ཚོའི་ང་ད་ལྟ་ང་ཚོ་དམག་སྒར་ནང་ལོགས་ལ་ཡ་རུ་ཤོག་ནང་ལ་བརྒྱ་ཤོག་དྲུག་ཡོད་པའི་ནང་ནས་ང་ཚོ་SP ཀམ་པ་ནི་ཞིག་ཡོད་རེད། ད་དེའི་སེག་ཤན་ཡིན་དུས་ང་ཚོ་དེ་ད་དམིགས་བསལ་ཊེ་ནིང་དེ་དེ་ཁག་ཁག་ཡོད་རེད། ད་རུ་ཤོག་དེའི་ནང་ནས་ད་ཅིག་དེ་འདྲས་ཀྱི་གྲ་སྒྲིག་བྱས། ལ་དྭགས་ལ་ཡ་འགྲོ་ཡ་གི་གྲ་སྒྲིག་བྱས། བདུན་ཕྲག་གཉིས་གསུམ་ནང་ལ་འགྲོ་ཡ་གི་གྲ་སྒྲིག་ཆ་ཚང་བྱས་ཅིག་རི་ལི་ལ་འཛུལ་སྟངས་ཨ་ནི་མང་པོ་ཞིག་ལབ་ཀྱི་རེད། དེ་འདྲས་སྦྱངས་བསྡད་པའི་ཁ་ཐུག་ལ་ཡང་ཐོབ་རྒྱག་དགོས་རྒྱ་ཨ་ནི་རུ་དཔོན་ལས་ཁུངས་ཀྱིས་སྐད་བཏང་གནང་སོང་། ལོ་ཆུང་ཆུང་རེད། མགོ་ཚོས་ཀྱི་ཡོད་མ་རེད། ག་རེ་ཡིན་མིན་ཞིག་དེ་དུས་ལ་ཡ་དེ་ག་རེ་ད་དེ་ལ་བཏང་ཡ་གི་བོད་ཀྱི་ས་མཚམས་ལ་ཡ་ང་ཚོ་དམག་སྒར་ནས་འགྲོ་གི་ཡོད། ད་དེ་ངས་སྐྱོན་གང་མཐོང་གི་མི་འདུག་ད་དེ་ནང་ཚང་ཡུ་ཊུབ་ཚང་མའི་ནང་འདུག་འདི་ཁོངས་གཏོགས་འགྲོ་ཡ་གི་སྣང་བ་འདྲ་བོ་ཤར་ནས་ད་འགྲོ་བར་ད་ཊེ་ནིང་བྱས་པ་རེད། ད་རྗེས་ལ་ང་ཚོ་ངོ་དེའི་སྔོན་ལ་79ཡིན་ན་ད་སྐུ་སྲུང་དེ་ཡིན་དུས་ལོ་གཅིག་སྔོན་ལ་ཡང་ད་སྐུ་སྲུང་གཟིགས་པ་ལགས་བསྡད་ཡོད་རེད། ཁོང་ཚོ་གི་མི་བཞི་ཅིག་བཏང་གནང་ནས་དེ་གི་རྗེས་ལན་ལ་ཡང་ང་ཚོ་མི་དྲུག་ཅིག་བཏང་གནང་རེད། མི་དྲུག་དེ་ནང་ཨ་ནི་དེ་ཡིན་དུས་ཊེ་ནིང་ཚར་ཚར་དུས་སྐུ་སྲུང་འགྲོ་དགོས་རེད་གསུངས་སོང་། ད་གཉིད་ལམ་གྱི་སོ་ལོ་ཆུང་ཆུང་རེད་བ། ད་རྒྱལ་བ་རིན་པོ་ཆེ་སྐུ་སྲུང་ལས་དུས་ཤེས་ཡོན་དེ་ཙམ་གང་ཡོད་མ་རེད། ཨ་ནི་ཅིག་ཡོད་རེད་བ། ད་སོ་སོ་ལ་ཡ་ཅིག་ང་ཞེ་པོ་འཇོན་པོ་ཡིན་བསམ་བསམ་དེ་འདྲས་ཐུབ་ཀྱི་རེད་བསམ་ཡག་གི་བསམ་བློ་དེ་མེད། དགའ་ཡི་དགའ། ཞེད་ཀྱི་ཞེད། རེད་བ། དེ་འདྲས་ཀྱི་ངང་ནས་ཨ་ནི་ད་མི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ཡ་ལས་འགྲོ་གི་མེད་སུས་ལབ་ཀྱི་རེད། མེད་ཟེར་གྱི་མ་རེད་བ། ཨ་ནི་ཁས་ལེན་ཞུས། ཨ་ནི་ང་ཚོ་དྲུག་དེ་བཏང་གནང་རེད། ལོ་གཅིག་ཚད་རེད་དེ། ལོ་གཅིག་ཚད་ཡིན་ན་ཨ་ནི་གཞན་པ་དེ་ཚོ་དུས་ཚོད་ཚང་ནས་བྱས་ང་འདི་མུ་མཐུད་ནས་བཀག་གནང་སོང་། འདི་དུས་ཡང་བཀག་གནང་དགོས་རྒྱུ་མཚན་དེ་འདྲ་མང་པོ་བྱུང་། ད་ནི་ང་དེ་ཞུ་ཐུབ་ཀྱི་མི་འདུག་ཞུ་མེད་རེད་བ། འདི་ཡིན་དུས་བཀག་གནང་རེད། ད་དེ་ནས་90ལ་བརྗེ་པོ་བསྐྱོན་པ་རེད་བ། ད་དེའི་བར་དུ་ནི་གནས་ཚུལ་མང་པོ་བྱུང་ཡོད་རེད། དེ་འདྲ་སླེབས་སྟངས་དེ་དེ་འདྲ་རེད། ཐོག་མ་དེ་ལ་ད་སྐུ་སྲུང་སྐུའི་སྲུང་ཚད་ལ་འདུག་ཕེབས་པ་དང་ཨ་ནི་ལས་འགན་མ་སོང་ན་གཙོ་བོ་འདྲ་བོ་ཅིག་ག་རེ་གནང་སོང་། ད་ལས་འགན་དེ་དང་པོ་ད་ང་ཚོ་ཡོད་པའི་ཁ་ཐུག་ལ་ཡ་ང་ཚོ་དམག་སྒར་ཁོངས་གཏོགས་ནས་ཡོང་མཁན་གྱི་ཨིན་ཅར་ཇི་དེ་ཌིབ་ཊི་ལི་ཌར་ལབ་རེད། སྐར་མ་གཅིག་བྱས་པ་ཅིག་ཡོད་རེད་བ། ད་ང་ཚོ་དེ་རྡོ་ཁ་ཟབ་ཟེར་ཞིག་ད་གྲོངས་ཚར་ཤག་ངའི་གུ་རུབ་དེ་ང་ཚོ་མི་དྲུག་ཡོད་རེད། ང་མ་གཏོགས་གང་ག་དགོངས་པ་རྫོགས་ཚར་ཤག་ད་ཡིན་དུས་དམག་སྒར་ཁོངས་གཏོགས་ནས་ཌིབ་ཊི་ལི་ཌར་གཅིག་ཡོད་རེད། ཨ་ནི་གཞན་དག་དེ་གྱད་དེ་དམག་མི་དཀྱུས་མ་རེད། དམག་མི་དཀྱུས་མ་རེད། ཡིན་ན་ལས་ཀ་དེ་སྐར་མ་གཅིག་ཡོད་མཁན་ཡིན་ནའི་རེད། དཀྱུས་མ་ཡིན་ན་དེ་ལས་ཀ་གཅིག་པ་གཅིག་རྐྱང་རེད། དམིགས་བསལ་ཅི་ཡོད་མ་རེད། དམིགས་བསལ་ཅི་ཡོད་མ་རེད། ང་ཚོའི་དོན་དུ་ཚོ་ལ་ཡ། འདི་ཡིན་དུས་ད་ཡན་མ་བཀའ་བཏང་མཁན་དེ་དུས་ཚོད་སྐུ་སྲུང་བྱམས་པ་ལགས་ཞུ་མཁན་ཅིག་ཡོད་རེད། དེ་དགོངས་པ་རྫོགས་ཚར་རེད། ཁོང་གིས་གཙོ་བོ་གནང་གི་ཡོད་རེད། ཨ་ནི་ཀུན་དགའ་ལགས་ད་ལྟ་དེ་ཡོད་བ། ཀུན་དགའ་ལགས་བྱས་ཁོང་རྣམ་གཉིས་གཙོ་བོ་གནང་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་དུས་ངས་དྲང་པོ་ཞུས་ན་དམག་མི་ནི་རྐང་པ་རུག་རུག་བྱེད་དགོས་ཀྱི་ཡོད་ན་འདུག་བྱེད་དགོས་ཡོད་ན་ཤེས་ཀྱི་མེད། འདུག་དང་པོ་ཉིན་མོ་དེ་སྐད་ཆ་ཚོར་བ་དེ་དེ་སྟོང་པ་ནང་བཞིན་ལངས་ཏེ་ཞལ་ནས་རྦད་དེ་སྐུ་མདུན་མཇལ་བ་ཙམ་གྱིས་དཔེར་ན་རྐང་པ་རུག་རུག་བྱེད་ཐུབ་མ་སོང་། ཆེན་པོ་ཞུ་ཐུབ་མ་སོང་། གས་ཁུ་བྱེད་ཐུབ་མ་སོང་། ཁོང་གི་གཟི་བརྗིད་ཅིག་ཡོད་རེད་བ། ད་དེ་ནས་མུ་མཐུད་ནས་ག་ལེ་ག་ལེ་གོམས་འགྲོ་གི་རེད། དེ་རིང་འདི་བདུན་ཕྲག་ནས་ཉི་མ་ལམ་སང་ལངས་སོང་། ད་ཆ་དེ་དུས། སྐབས་དེའི་དུས་སུ་ཡང་ཅིག་སྐུ་སྲུང་མི་ག་ཚོད་ཤོད་ན་ཅིག་ཡང་གནས་སྟངས་ག་འདྲ་འདྲ་ཅིག་རེད། གནས་སྟངས་ད་ཕོ་བྲང་ནང་ད་དེ་ངས་ཞུས་ན་སྐྱོན་ཡོད་དྲན་གྱི་མི་འདུག་ཅིག་ གསོལ་བཏབ་དེ་ང་ཚོ་དེ་དུས་གནས་སྟངས་དཔེ་སྐྱོ་པོ་ཡོད་རེད་ད། རེད་བ། དམག་གཞུང་ནས་གླ་ཆ་སྐྱོ་པོ་རེད་ད། དེ་དུས་ང་ཚོ་དེ་དུས་གླ་ཆ་གསོལ་ཕོགས་གང་ཡང་མ་རེད་ད། བསྟན་སྲུང་ནས་600་ཞིག་གནང་དགོས་རེད་ད། ད་འདི་གི་གཅིག་པ་གཅིག་ད་གསོལ་བཏབ་དེ་ཡ་གི་རྒྱལ་བ་རིན་པོ་ཆེ་གསོལ་བཏབ་དང་གཅིག་པ་གཅིག་རྐྱང་ད། གཅིག་གཅིག་གཅིག་རྐྱང་རེད། འདི་གཅིག་རེ་ཇི་སི་ཊར་ཅིག་བྱས། དེའི་ནང་ལ་ཐོ་བརྒྱབ། ཨ་ནི་ཁ་ལག་ག་རེ་ཟས་ཡིན་ན་ཅིག་ཐོ་བརྒྱབ། ཟླ་བ་ཟླ་བ་རྩིས་རྒྱག་དགོས་རེད། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་མཚན་དེ་གང་བྱས་དེ་འོག་ལ་བློ་བཟང་དགའ་བ་འདུག་བྱས་ནས་ཡོད་རེད། ང་ཚོ་དེ་འདྲ་བྱས་ནས་ཟླ་བ་ཟླ་བ་ཡར་ཕུལ་དགོས་རེད། མི་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལབ་དུས་དཔེ་དེ་ཞེ་པོ་ཅིག་ཡིན་འདྲ་ཡོད་མ་རེད་བ། ང་ཚོ་ད་སྔོན་དུ། དེ་དུས་ང་ཚོ་དུས་ལ་གསོལ་འདེབས་དཔེ་ཆེན་པོ་རེད། ཨ་ནི་ཊི་ཝི་ཀ་ལར་དེ་ཚོ་ཉོ་དུས་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ཁོ་རང་ཕེབས་ནས་ཨ་ནི་ཀ་ལར་དེ་ཚོ་གཙང་སྦྲ་སྒྲིག་གནང་གི་རེད། ང་ཚོ་རྐུབ་བཀྱག་ནང་བསྡད། སྐུ་མདུན་ནས་སྒྲིག་གནང་གི་རེད། དེ་འདྲའི་གོ་སྐབས་དང་བསོད་ནམས་ཆེན་པོ་དེ་འདྲ་བྱུང་། ལགས་སོ། ཀི་སི་ལགས་དེ་ལ་ཕེབས་ནས་ད་ཅིག་ཐུགས་འགན་གཙོ་བོ་དང་ཅིག་དང་ཤོས་དང་ཅིག་ལས་འགན་ག་འདྲས། ང་ཚོ་དེ་འབྱོར་མ་ཐག་སྤྱིར་བཏང་ད་སྡོད་བྱ་དེ་རེད། ད་གཙོ་བོ་སྐུ་མདུན་སྐུ་བཅར་ཡིན་དུས་སྡོད་བྱ་དེ་རེད་བ། ཨ་ནི་སྤྱིར་བཏང་ཨ་ནི་སྡོད་བྱ་དེ་ཆུ་ཚོད་སོ་སོ་3་འདྲ་བོ། ད་མང་ཤོས་3་འདྲ་བོ། ཉིན་གུང་3་བྱས་ན་དགོང་དག་3། ཨ་ནི་དེ་བར་དེ་ཡང་ང་ཚོ་ག་རེ་ཞུ་དགོས་རེད། བར་གསེང་ལ་མཚམས་རེ་ཕོ་བྲང་ནང་ཕྱག་ལས་དེ་འདྲ་ཡོད་རེད། ཕྱག་ལས་དེ་འདྲ་ཡོད་ལབ་ནས་གསུང་གི་རེད། ཨ་ནི་དེ་ཚོ་སྒྲུབ་པའི་འདྲ་བོ་ཅིག་བྱས། ཨ་ནི་འདི་འདྲའི་འདྲ་བོ་ཅིག་རེད། གཙོ་བོ་ཨ་ནི་ཡང་མཚམས་རེ་ཕྱི་ལོགས་དེ་བ་ག་རེ་ཞུ་དགོས་རེད། ཅིག་ཕོ་བྲང་དང་འབྲེལ་བ་ཡོད་རྒྱུ་ཕྱག་ལས་དེ་འདྲ་ཡོད་ན་ཡང་ང་ཚོ་ལ་ཨ་ནི་བཀའ་དེ་འདྲ་ཕེབས་ཀྱི་རེད། གཙོ་བོ་ད་སྡོད་བྱ་རང་རེད། སྡོད་བྱ་ཞུ་ན་འདི་རེད་བ། དེ་ནི་ང་ཚོ་ཌིའུ་ཊི་རྒྱལ་བ་རིན་པོ་ཆེ་སྐུ་བཅར་དང་འབྲེལ་བ་ཡོད་རྒྱུ་བྱེད་རོགས། འདི་རེད། ཌི་ཛིག་ནེ་ཊི་ལམ་སང་ཁོ་རང་འདི་གནང་གི་རེད། ཡིན་ནའི་ད་སྡོད་བྱ་བསྐོས་སྟངས་བྱས་ཡོད་རོགས། འདི་དང་པོ་མར་ཕོ་བྲང་གཟིམ་སྒོ་ནས་མར་མ་གཞི་ལམ་སང་འདུག་འབྱོར་མ་ཐག་སང་ཉིན་གནངས་ཉིན་རང་ལམ་སང་ཡང་གཟིམ་ཆུང་སྡོད་བྱ་བཅར་ཡས་བྱེད་རོགས། དེ་ཚོ་ཡོད་མ་རེད། ནི་སྐལ་བཟང་ཞུ་བའི་རིང་དེ་ལ་གཟིམ་ཆུང་ནང་ལོགས་ཀྱི་འབྲེལ་ཡོད་ཆེན་མོ་ར། ལགས་འོང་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 ། ད་གཙོ་བོ་འདི་རེད། ད་གཅིག་རུ་ཊིན་ང་ཚོ་དམིགས་བསལ་དེ་འདྲའི་ག་རེ་ཞུ་དགོས་རེད། དེ་འདྲའི་གང་ཡོད་མ་རེད། ཚང་མ་རུ་ཊིན་ཉིན་ལྟར་སྐུ་མདུན་གྱི་གཅིག་ཡོད་ར། ཉི་མའི་གི་ང་ཚོ་ད་ཞེ་ས་མ་སོན་ན་བྱ་བཞག་ཅིག་ཡོད་ར། འོ་དེ་རུ་ཊིན་འདྲ་བོ་རང་རེད། ཞོགས་ཀས་སྔ་པོ་ཆུ་ཚོད་3་དང་ཕྱེད་ཀ་སྐུ་མདུན་སྐུ་བཞེངས་གནང་བྱས་ཡ་མ་འདི་ད་ང་ཚོ་ཞེ་ས་མ་བྱས་ན། ལུས་རྩལ་ཞུ་བཞག་འགྲིག་རོ། ཡར་མར་ཞབས་ཐང་ཡར་མར་ཕེབས་འགྲོ། འདི་དུས་སྐབས་སུ་སོ་སོ་ཡི་གེ་གཟིམ་ཆུང་སྡོད་བྱ་ཁེལ་ཡོད་ན། ཨ་ནི་དེ་ནས་མར་གཟིམ་ཆུང་གཡས་གཡོན་དེ་ཚོ་ག་འདྲས་འདུག་དང་པོ་ནས་ཆུ་ཚོད་4་པ་ལ་ཕེབས་ཀྱི་ཡོད་ན། ཨ་ནི་དེ་ཚོ་ད་ང་ཚོ་མ་སོང་ན་གཙང་མ་རེད་དམ་མ་རེད། ཀི་ལི་ཡར་ལ་རོ། སི་ཀིའུ་རི་ཊི་ཀི་ལི་ཡར་ཡིན་མིན་དང་དེ་ཚོ་ད་ལས་འགན་གཙོ་བོ་དེ་རེད། ལགས་འོང་། ཡང་སྔོན་མ་ང་ཚོ་ད་ལྟ་སྐུ་སྲུང་ཟུར་པ་རེད། ད་ནང་བཞིན་བོད་ནས་རྒྱལ་བ་རིན་པོ་ཆེ་དང་ལྷན་བཅར་ཞུས་པའི་སྐུ་སྲུང་དེ་འདྲ་ཡོད་རེད་ལ། ལགས། ཁོ་རང་ཚོ་མཉམ་དུ་ལ་ཡ་བཅར་འདྲི་ཞུ་ཡོང་དུས་སྐབས་སུ་ཁོ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་ད་སྐུ་སྲུང་ལ་འདུག་སྐབས་སུ་རྒྱལ་བ་རིན་པོ་ཆེ་དང་ཐག་ཉེ་ཤོས་འདྲ་བོ་ཅིག་ཡོད་རེད། ཨ་ནི་ཨིན་འདྲ་འདུག་སྐབས་སུ་རྒྱལ་བ་རིན་པོ་ཆེ་ག་དུས་ནས་སྐུ་སྲུང་མཉམ་དུ་ལ་མང་པོ་ཕེབས་ཡོང་གི་རེད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཉམ་དུ་ནས་མེ་ཏོག་འདུག་ལ་དཔེ་མི་སྲིད་ཐུགས་མཉེས་པོ་ཡོད་རེད་ལབ་ཡ། ཨ་ནི་མེ་ཏོག་བཏབ་སྐབས་ལ་རྒྱལ་བ་རིན་པོ་ཆེ་སྐུ་ཉིད་འདུག་ཕེབས་ཡོང་གི་རེད་ལབ་འདུག་འགའ་ཤས་ཡང་སྐུ་སྲུང་འགའ་ཤས་མེ་ཏོག་བཏབ་མཁན་ལ་འདུག་འགན་སྤྲད་ཤག་འདུག་སྐབས་སུ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཁག་ལ་ཕེབས་ཙང་ཚུར་ཕེབས་ཡོང་དུས་སྐབས་སུ་སོན་ཏེ་མེ་ཏོག་སོན་ད་མ་འདྲ་བསྣམས་ནས་ཕེབས་ཡོང་གི་རེད། ཨ་ནི་གནང་གི་རེད་ལབ་འདུག་ད་དེ་འདྲའི་འདུག་གི་དེ་འདྲ་རྣམ་པ་སྐལ་བཟང་ལགས་ལ་ཡང་དེ་ལྟ་བུའི་གི་ལོ་རྒྱུས་དེ་འདྲ་གསུང་ཡ་ཡིན། ད་དེ་ངས་ཞུས་བཞག་ནས་ཁྱད་པར་གང་ཡང་མི་འདུག་སྤྱིར་བཏང་སྐུ་མདུན་ནས་འདྲ་བཀའ་སྩལ་ད་གནང་མྱོང་ཡོད། དེ་འདྲའི་ཁྱེད་རང་མེ་ཏོག་གི་ད་མེ་ཏོག་མང་པོ་སྐུ་མདུན་ཐུགས་མཉེས་པོ་རེད་བ། མེ་ཏོག་མང་པོ་ཡོད་རེད། ཨ་ནི་མེ་ཏོག་སྒང་ལ་ཁྱེད་རང་དེ་འདྲ་རྒྱུས་ཡོད་པས་ལབ་ཡོད་རེད། ད་དེ་དུས་ང་ཚོ་སྤྱིར་བཏང་ང་ཡིན་ཡིན་གཞིས་ཆགས་ནས་རེད། དེ་ནས་མེ་ཏོག་སྒང་ལ་དེ་འདྲ་བཅད་ཡོད་མ་རེད། ནས་སྐུ་མདུན་ངས་ཐད་ཀར་ཞུས་མྱོང་རེད་བ། ངས་ད་ཡིན་ནའི་ཁྱེད་རང་གི་དེ་འདྲ་འདི་ག་རེ་ཞུ་དགོས་རེད། སོ་སོའི་གི་ཅིག་ཡོད་རེད། ད་སྐུ་མདུན་དང་མཉམ་དུ་ལ། ག་ལ་དམིགས་བསལ་གྱི་དེ་ནི་ད་དེ་ག་ཅིག་ཐེངས་གཅིག་ང་ད་གཟིམ་ཆུང་སྡོད་བྱ་རེད། སྡོད་བྱ་ཡིན་དུས་སྐུ་མདུན་མར་ཕེབས་བྱས་སྐུ་མདུན་ནས་ད་དེ་དུས་སྐུ་མདུན་ད་ཞོགས་ཀས་ཞེ་ས་མ་ཞུས་ན་སྒོམ་སྐྱོན་ས་འདྲ་བོ་ཞོགས་ཀས་ཞལ་འདོན་གནང་ས་འདྲ་བོ་ཡོད་རེད་བ། དེ་ལ་ནི་ཡི་གེ་སྒང་དེ་ཝེན་ཊི་ལེ་ཊར་ཞུ་ར། ཝེན་ཊི་ལེ་ཊར་འདི་མར་བརྒྱབ་བཞག་ཡོད་ས་རེད། མར་བརྒྱབ་བཞག་སྐུ་མདུན་མར་ཕེབས་བྱས་ནི་སྐུ་མདུན་ནས་དེ་ང་ཚོ་རྐང་ཁྲི་ལབ་ར། སི་ཊེབ་ལེ་ཌར། འོ་འདི་འཁྱེར་ཤོག་ད་གསུངས་སོང་ང་ལ། ངས་འདི་འཁྱེར་བྱས་ཕར་བཅར་ཡིན་པ། བཅར་དུས་སྐུ་མདུན་ནས་ཡར་འཛེགས་གསུངས་སོང་། སྐུ་མདུན་ནས་སི་ཊེབ་ལེ་ཌར་འདི་འཇུས་བྱས་ང་ཡར་འཛེགས་ཡིན་གང་དུ་ཝེན་ཊི་ལེ་ཊར་འདི་ཕྱེ་ཕྱེ་དུ་གསུངས་སོང་། ད་འདི་ང་རང་གི་ཚོར་བ་ཅིག་སྐུ་མདུན་ནས་ ག་ཞུ་སྟེབ་ལེ་ཌར་དེ་འཇུས་ང་ཡར་འཛེགས་ཏེ་ལངས་ཡིན། ཝེ་ནེ་ལ་ཆེ་ཆེ་ར་ཅིག་ད་འདི་ཅིག་མི་ཚེ་ནང་ག་དུས་ནས་འདི་ཅིག་ཡོད་ར་སོ་སོ་ངོས་ནས་ད་འོང་བ་ལངས་ད་འདི་ཅིག་སོ་སོ་ཡིན་ནས་ཅིག་མ་བདེ་དེ་ད་ཞུ་བྱུང་། ད་ཡིན་ནས་འདི་ག་དུས་ཡིན་ནས་སེམས་པའི་ནང་ཅིག་དྲན་ཏེ་ཡོད་ར་དེ་མི་ང་འདི་འདྲ་བོ་ཅིག་ཡིན་ལ། ནས་ཕུབ་ལ་དེ་ལ་ཕེབས་ནས་ད་སོ་སོའི་གི་ལས་འགན་གཙོ་བོ་བྱས་ལ་དང་ཤེས་འགྲོ་ཟེར་ག་ནས་མིན་ན་ཡང་དེ་ལ་ང་རང་ཚོ་སྐུ་སྲུང་བུ་མོ་མང་པོ་ཡོད་ར་ལ། བུ་མོ་རྣམ་ཚོ་ལོ་གཅིག་ནས་ག་ཚོད་ཅིག་ཕེབས་དགོས་རེད་ཅེས་འདི་ཤེས་མི་འདུག་ང་ཚོ་བུ་མོ་འདྲ་བོ་ཅིག་ཡིན་ན་ལོ་གཅིག་ལ་བུ་མོ་བཞི་སླེབས་ཀྱི་ཡོད་རེད། ཨ་ནི་བུ་མོ་བཞི་ད་ང་ཚོ་བུ་མོ་བཞི་སླེབས་པ་དང་བཞི་དེ་ཕར་ལོག་ཕེབས་ཀྱི་ཡོད་རེད། ཨ་ནི་བུ་མོ་བཞི་དེ་ང་ཚོ་ལ་ད་ང་ཚོས་ནམ་རྒྱུན་དུ་ག་འདྲས་ག་རེ་ཌིའུ་ཊི་བྱེད་དགོས་ཡོད་མེད་འོ་འདི་ང་ཚོ་ལ་ཧབ་ཏ་གཅིག་འདྲ་བོ་ཅིག་བདུན་ཕྲག་གཅིག་འདྲ་བོ་ཅིག་བསླབ་ཀྱི་རེད་ར། ཨ་ནི་བུ་མོ་འདྲ་བོ་ཅིག་ཡིན་ན་ང་ཚོ་དམིགས་བསལ་གྱི་འདྲ་གཟིམ་ཆུང་ཌིའུ་ཊི་འདྲ་གང་ཡང་ཡོད་མ་རེད། གཟིམ་སྒོ་ལ་ཌིའུ་ཊི་བྱེད་དགོས་ར། ཨ་ནི་གླུ་གཞས་བྱས་རེད། ད་ང་ཚོ་ག་དུས་ཡིན་ན་བུ་མོ་བཞི་ཟེར་དུས་སྐྱབས་མགོན་རིན་པོ་ཆེ་དེ་དུས་དགུང་ལོ་ད་གཞོན་གཞོན་ཡིན་དུས་ཕྱི་རྒྱལ་མང་པོ་ཕེབས་ཀྱི་ཡོད་རེད་བ། འདི་བཞུགས་ཤག་ཞེ་དྲག་ཞེ་དྲག་མ་བྱེད་དུས་ང་ཚོ་བདེ་སྲུང་ལས་ཁུངས་ལ་བུ་མོ་གཉིས་མ་གིར་ཨ་ནི་རི་སེབ་ཤན་ལ་རོགས་པ་འགྲོ་རེད། ན་ཡང་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ཅིག་གི་ཐད་ཀར་བཀའ་མོལ་གནང་ཡོད་པ། ཨེ་འདྲ་བྱུང་མ་སོང་། ཨེ་འདྲ་བྱུང་མ་སོང་། ཡིན་ནའི་ཨེ་འདྲ་མཚམས་མཚམས་ཨེ་འདྲ་ང་ཚོ་རྒྱལ་སྒོ་ལ་ཨེ་འདྲ་བསྡད་དུས་ཨ་ནི་ཕྱི་ལོགས་ནས་ཨེ་འདྲ་ཡ་ལས་ཁུངས་ལ་བཅར་མཁན་དེ་འདྲ་ཕེབས་ཀྱི་རེད། དེ་དུས་ང་ཚོ་ཡར་སྐྱེལ་ག་འགྲོ་རེད། ཨེ་འདྲ་སྐྱེལ་ག་འགྲོ་དུས་ཙམ་པ་ཐག་རིང་པོ་ནས་དེ་ཨེ་འདྲ་མཇལ་སོང་མེད། གཞན་པ་ཨེ་འདྲ་ཁ་ཐུག་ཁ་ཐུག་ཨེ་འདྲ་མཇལ་མྱོང་མེད། ཕུབ་ལགས་ཕ་ཡུལ་ལ་ཕྱག་ལས་གནང་བའི་སྐབས་སུ་སོ་སོའི་གི་ད་མཇལ་མི་ཡོད་ཀྱི་མེ་མོ་རིས་ལ་ཨ་ནི་དེ་འདྲ་ག་འདྲ། ད་ཞབས་ཕྱི་ཞུ་ཡས་འདི་ད་ང་རང་མི་གཞན་པ་ཞིག་དང་མ་འདྲ་ང་རང་བསོད་ནམས་ཆེན་པོ་ཅིག་ཡིན་ག་དུས་ཡིན་ན་དྲན་གྱི་ཡོད། ཨ་ནི་ད་ཞབས་ཕྱི་ཞུས་ཚར་བའི་རྗེས་ལ་ཡིན་ནའི་ད་ལྟ་ཡིན་ནའི་ཅིག་ད་ཞབས་ཕྱི་ཞུས་ཚར་བའི་གི་མི་ཅིག་ཡིན་དུས་ད་མི་གཞན་པ་ཞིག་དང་མ་འདྲ་ཅིག་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ག་དུས་ཡིན་ན་ད་སྐུ་མདུན་ཁོང་དང་ཉེ་བོ་ཞབས་ཕྱི་ཞུ་ཡས་ཀྱི་དུས་གོ་སྐབས་ཅིག་རག་ཡོད་རེད་བ། ཨ་ནི་ད་དམིགས་བསལ་བཀའ་སློབ་ད་མི་ཚང་མ་ལ་གནང་གི་ཡོད་རེད། ད་སོ་སོ་མི་གཞན་པ་ཞིག་དང་མ་འདྲ་ཅིག་ཡག་པོ་ཅིག་བྱེད་ཡས་ཀྱི་ད་ག་ལབ་ན་ང་རང་སྐུ་སྲུང་བསྡད་ཚར་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཉེ་བོ་ལ་ཞབས་ཕྱི་ཞུ་ཡས་རག་ཡོད་དུས་ང་རང་མ་འདྲ་ཅིག་བྱེད་ཡས་ཀྱི་འདི་ཅིག་ཐབས་ཤེས་བྱེད་ཀྱི་ཡོད། སྐྱིད་ལགས་ད་ཅི་ངས་གོང་དུ་ཁྱོད་ཚོས་གསུངས་གནང་ས་ད་ལྟ་སྤྱི་ཐབ་དང་འབྲེལ་ཐོག་ནས་ད་མཚན་ཐོ་འདུག་ཕྱིན་ནས་སོ་སོའི་ག་རེ་བྱས་མེད་མཚན་ཐོ་རྒྱག་པ་ལབ་ཡ་ཞིག་རེད། དང་ཤོས་དེ་རྒྱལ་བ་རིན་པོ་ཆེའི་མཚན་ཡོད་རེད་བ། ཨ་ནི་འདུག་ཕྱིན་ནས་ད་སྐུ་སྲུང་དང་ཚང་མ་སྐུ་སྲུང་དེ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་ཅིག་མཆོད་ཡ་མང་ཤོས་འདྲ་ཅིག་ག་རེ་བྱེད་ཡོད་ན་ཡ་ཅིག་གཅིག་པ་འདྲ་བོ་རེད། མང་ཤོས་འདྲ་ཅིག་ག་རེ་བྱེད་ཡོད། དམིགས་བསལ་གྱི་ད་ཅིག་རྒྱལ་ཙམ་ཞིག་ད་ཅིག་ད་ཞལ་དབང་འདྲ་བོ་དེ་འདྲ་ད་ཅིག་སི་རི་ཡལ་འདྲ་བོ་དེ་འདྲ་དམིགས་བསལ་འདྲ་བོ་ཅིག་ཡོད་རེད་མ་ཟད་གསོལ་ཐབ་ཁོ་རང་ནས་ཞེ་པོ་དཔེ་དེ་གྲ་རྒྱས་པོ་ཅིག་མཆོད་ཀྱི་ཡོད་རེད་མཇལ་མ་བྱུང་། ད་ང་ཚོ་ལ་ཅིག་སྣ་ཁ་གཅིག་གཉིས་འདྲ་བོ་མང་ང་མཆོད་ཀྱི་ཡོད་རེད། ཨ་ནི་མང་ང་མཆོད་ཀྱི་ཡོད་ན་ཨ་ནི་ཁ་ཁ་ཞལ་ཕེབས་པའི་དེ་དུས་གནང་དགོས་རེད་ད། གནང་དགོས་རེད་ད། ཐུགས་རྒྱལ་ནས་ཡང་ཅིག་དངུལ་ཕུལ་དགོས་རེད་ཟེར། ཞལ་ངོ་ཕུལ་དགོས་ད། ཟླ་བ་ཟླ་བ་སྡོད་དགོས་རེད་ད། ཨ་ནི་ལུས་ངན་གོ། གསོལ་ཐབ་རང་ནས་གནང་གི་རེད། ལགས་སོ། ལགས་སོ། གསོལ་ཐབ་རང་ནས་གནང་གི་རེད་ད་བ། རྒྱལ་བ་རིན་པོ་ཆེ་སྡོད་དགོས་རེད། ང་ཅག་གཅིག་པ་གཅིག་རྐྱང་། ལགས་སོ། གཅིག་པ་གཅིག་རྐྱང་རེད་བ། ཨ་ནི་སྐྱིད་ལགས་ད་ལྟ་སྔོན་མ་ཡང་ང་ཚོ་ད་ལྟ་སྐུ་སྲུང་ཟུར་པ་དང་ཁོང་རྣམ་པ་ཚོ་མཉམ་དུ་བཀའ་མོལ་ཞུས་འདུག་སྐབས་སུ་སྔོན་མ་རྒྱལ་བ་རིན་པོ་ཆེ་གི་གསོལ་ཐབ་ཕྱག་ལས་གནང་མཁན་དེ་འདྲ་ཡོད་རེད་བ་ལགས། རེད་རེད། སྔོན་མ་སྔོན་མ་ད་ལྟ་རྒྱལ་བ་རིན་པོ་ཆེ་ཕོ་བྲང་ནང་ལོགས་ལ་བ་ཕྱུགས་ཡོད་རེད་བ་ལགས། བ་ཕྱུགས་གསོ་མཁན་དང་དེ་འདྲ་ཡོད་ལགས། བ་ཕྱུགས་དེ་ང་ཚོའི་དུས་དེ་ཡོད་མ་རེད། ང་ཚོའི་དུས་ལ་ཡ་ད་ང་ཚོ་སྐུ་སྲུང་རེས་མོས་བྱས་ནས་ཞོགས་ཀའི་ཆ་ཆེན་4་དང་ཕྱེད་ཀ་ལ་ལངས་ནས་4་དང་ཕྱེད་ཀ་ལ་ལངས་ནས་མ་གི་ཁྲི་བྱང་བླ་བྲང་ལ་བ་ཕྱུགས་ཡོད་རེད། ད་ལྟ་སྤྱི་ཐབ་འདུག་བ། མ་གི་གངས་ཅན་སྐྱིད་གཤོངས། དེ་ལ་ཁྲི་བྱང་བླ་བྲང་ཡོད་རེད། ད་བཀའ་ཤག་བསྐྱོན་འདུག་བ། དེ་ལ་བ་ཕྱུགས་ད་ག་བདུན་བརྒྱད་ག་ཚོད་ནས་ཡོད་རེད། དེ་ནས་ཞོགས་ཀའི་4་དང་ཕྱེད་ཀ་ལ་ཁྱེར་ནས་རྒྱལ་བ་རིན་པོ་ཆེ་ཆབ་ཤོག་དེ་ང་ཚོ་སྐུ་སྲུང་ལེན་ག་འགྲོ་བ་མ་གི་ང་རྟག་པར་འགྲོ་གི་ཡོད། ཨ་ནི་ཆབ་ཤོག་དེ་མ་ནས་ཡར་ཞུ་གི་ཡོད་རེད་མ་གཏོགས་ཕོ་བྲང་ལ་ཡོད་མ་རེད། དེ་ཕོ་བྲང་བ་ཕྱུགས་དེ་90་རྗེས་ལ་སླེབས་ཤག་དེ་སླེབས་ཤག་དེ་སྔོན་ལ་ཡོད་མ་རེད། སྤྱིར་བཏང་གི་དེ་སྐབས་སུ་ངས་གོ་ཡ་ལ་ཡ་རྒྱལ་བ་རིན་པོ་ཆེ་རང་གི་ཆེད་དུ་ཨ་ནི་ཆབ་ཤོག་ཡོད་ར། འོ་མ་དེ་ཀི་ལོ་3་འདུག་ཕྱིན་རྒྱལ་བ་རིན་པོ་ཆེ་རང་ཆེད་དུ་ཕུལ་དགོས་རེད་ལས་ད་དེ་མིན་ན། དེ་གང་ཞིག་དཀོན་མཆོག་ང་ཚོ་མ་གིར་འགྲོ་བར་ད་ཡིན་ཁོ་ཚོས་དེ་དུས་ང་ཚོ་ད་ལོ་ཆུང་ཆུང་རེད་བ། ཀི་ལོ་ག་ཚོད་ཡིན་མེད་སྐྱག་རྫུན་བཤད་ནས་ནི་ཡོང་མ་རེད་བ། དེ་ད་རྒྱ་གར་གྱི་འོ་མ་ཁྱེར་ཡ་དེ་འདྲ་ཞིག་ཡོད་རེད་པས། ཧ་ཡང་སི་ཊིལ་ཡིན་ན་ཧ་ཡང་ཡིན་ན་ཅིག་ཡོད་དེ་མ་ཁྱེར། ཁྲི་བྱང་ལ་དེ་ཡར་བརྐྱངས་དེ་ཡར་ཁྱེར་བར་ད་དེ་སྐུ་མདུན་གྱིས་དེ་གནང་དགོས་རེད་ད། སྐྱིད་ལགས་ད་དེ་ལ་སྐུ་སྲུང་གི་ཕྱག་ལས་གནང་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ཡང་ད་ལྟ་སྐྱིད་ལགས་ཀྱིས་སྔོན་ལ་ངོ་སྤྲོད་གནང་བ་ནང་བཞིན་དེ་འདྲའི་ཐད་ཀར་ཅིག་རྒྱལ་བ་རིན་པོ་ཆེ་དང་བཀའ་མོལ་བྱུང་ཡ་དང་ཅིག་འབྲེལ་བ་བྱུང་ཡ་དང་། ད་དེ་མང་པོ་ཞེ་པོ་ཅིག་རེད། གོ་སྐབས་ད་གོ་སྐབས་མང་པོ་ཞེ་པོ་ཅིག་རེད། ད་ཡིན་ནའི་གོ་སྐབས་ཡག་ཤོས་འདྲ་པོ་ཅིག་ད་དེ་མི་ཚེ་འདི་ནང་ལ་སྔ་དགོང་ཁ་འདོན་བྱས་ནའི་རེད། ག་རེ་ཡིན་ནའི་དྲན་ཡ་འདྲ་པོ་དེ་ལྷོ་ཕྱོགས་ལ་ཆིབས་བསྒྱུར་ཅིག་གནང་ནས། ཆིབས་བསྒྱུར་ཅིག་གནང་ནས་མ་གི་ག་ས་ལ། བླ་མ་བརྒྱུད་པ་ཡོད་ས་དེ་ཧོན་སུར་བ། ལགས། ཧོན་སུར་ལ་ཆིབས་བསྒྱུར་ཅིག་གནང་ནས་ཧོན་སུར་གྱི་དེ་ད་མཛད་སྒོ་ཅིག་ལ་ཆིབས་བསྒྱུར་གནང་རེད། ཆིབས་བསྒྱུར་གནང་ནས་དེ་ནས་ཀོ་ལི་གྷལ་ཆིབས་བསྒྱུར་གནང་ཡ་རེད་ད། ཀོ་ལི་གྷལ་ཆིབས་བསྒྱུར་གནང་ཡ་བྱས་ནས་དེ་དུས་ཀྱི་གནས་སྟངས་དེ་སྐྱོ་པོ་ཞིག་རེད་ད། དེ་ཡིན་དུས་སང་ཉིན་ཞོགས་ཀས་སྐུ་མདུན་ཆིབས་བསྒྱུར་གནང་ཡ་ཡིན་ན་ང་ཚོ་སྐུ་སྲུང་འདི་གྱད་དེ་མཚན་ནག་གུང་ལ་ཐོན་པ་རེད་ད། སྔོན་ལ་ཡ་ཨེ་ཌི་ཝན་སི་འགྲོ་མཁན་དེ་གྱད་ཐོན་དུས་ལམ་ཁ་ནོར་ནས། དེ་དུས་ཝི་ར་པན་ཟེར་ཡ་ཞེད་སྣང་ཚ་པོ་ཞིག་འདུག་འདྲ་པོ་ཞིག་ཁོའི་ས་ཆ་ལ་སླེབས། མཚན་གང་ད་ཡ་གི་གཟིམ་ཆུང་ལ་ཞོགས་ཀས་ཐོ་རངས་ང་ཚོ་སླེབས་ཚར་དུས་གྲ་སྒྲིག་བྱེད་དགོས་ཀྱི་མི་འདུག་སྐྱོ་པོ་ཞེ་པོ་ཅིག་འདུག་ཆར་པ་བརྒྱབ། ད་ང་ཚོ་ཡར་མར་བྱས་གཟིམ་ཆུང་སྦུག་དེ་ད་ངའི་ཚོར་བ་དེ་ཞུ་དགོས་ད་ཡང་། སྐུ་མདུན་གཟིམ་ཆུང་གཟིམ་ས་དེ་སྐྱོ་པོ་ཞེ་པོ་ཅིག་ཡོད་པའི་སྒང་ལ་ཡ། ཨ་ནི་སྐུ་སྲུང་ང་ཉིན་རྒྱུན་ནང་ང་ཚོ་སྐུ་སྲུང་ཕྱི་ལོགས་ལ་ཡ་གཟིམ་ས་ཡོད་རེད་ཅིག་མི་འདུག་ད་ང་མི་ཚེ་ནང་ལ་དངངས་སྐྲག་ཆེ་ཤོས་དེ་ད་དེ་དུས་སྐུ་སྲུང་ཀུན་དགའ་ལགས་ཡོད། ཁོ་རང་ཚོ་དགུང་ལོ་བགྲེས་པ་ཚོ་གིས་ད་ག་རེ་གནང་མི་ཤེས་རོགས། སྐུ་མདུན་ཡིད་བཞིན་ནོར་བུ་གཟིམ་ཁྲི་སྒང་ལ་གཟིམ་ནས་ང་དེ་ཉལ་སོང་སྟེ་གཟིམ་ཆུང་གཅིག་རེད་ད། ད་དེ་མི་ཚེ་ནང་ལ་མཚན་གང་དངངས་སྐྲག་གཉིད་ཤོར་ན་ནི་ཏུ་རེ་ཤོར་གི་རེད་བསམ། དཀོན་མཆོག་གསུམ། སྐུ་མདུན་ཡིད་བཞིན་ནོར་བུ་ནི་སྐུ་ཐང་ཆད་ནས་དཔེ་དེ་གར་གར་གཟིམ་གཟིམ་གྱི་རེད་བ། ལམ་སང་ང་ནི་མཚན་གང་གཉིད་ཁུག་མ་བྱུང་། ད་དེ་བསོད་ནམས་ཡིན་པས་སོ་དེ་ཞེ་པོ་ཅིག་དེ་ནི་མར་ཡོང་ནས་ང་ཟླ་བ་གཅིག་ན་སོང་། རྦད་དེ་ཞེ་པོ་ཅིག་དངངས་སྐྲག་སྐྱེས་བྱུང་དེ་དུས། ཡིན་ནའི་ད་ཚོ་བསམ་བློ་བཏང་དུས་དེ་བསམ་ཡུལ་ལས་བརྒལ་བ་འགྲོ་ཅིག་རེད་བ། ད་དེ་བྱུང་ཚོར་བ་ནང་ལ་མི་ཚེ་གཅིག་ལ་ཚོར་བ་ད་ཡག་ཤོས་དེ་གཅིག་བྱུང་། གཉིས་པའི་ཕྱོགས་ལ་ཡ་གཅིག་ད་ལྟ་དེ། ཨ་ཤོ་ཀ་ཧོ་ཊེལ་ནང་ལོགས་ལ་ཡ་སྐུ་མདུན་བཞུགས་གདན་བྱས་དུས་ང་ཚོ་ཉིན་གུང་གཞས་མའི་ཆོས་རའི་རིན་མེད་བྱས་ནས་ཕེབས་ཀྱི་རེད་བ། སྐུ་སྲུང་ཚོ། སེང་གེ་ལགས་ཁོང་ཕེབས་ཀྱི་རེད་བ། ང་ཕྱི་ལོགས་དེ་འདྲ་ལངས་དུས་ཌིའུ་ཊི་རེད། སྐུ་མདུན་ནས་ཏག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 ་གཟིམ་ཁང་དེ་ཁ་ལག་ཟས་ཡིན་མི་སོང་། ཟ་རྒྱུ་ཡིན་ཞེས་ཡར་ཤོག་སྒོ་མར་མནན་སོང་། ང་སྦུག་ལ་སྐུ་མདུན་ཁོང་རེ་ཆོས་ཡ་ཅི་ཡོད་ར་དེ། ད་དེ་སོང་ཙང་དེ་སྐུ་མདུན་རྒྱབ་ལོགས་དེ་བཞག་ནས་ཤོད་གིག་ཟེར་བས་མ་གཏོགས་བྲོ་བ་ཅི་ཡང་མི་འདུག་ངམ་ད། ཞལ་ལག་ཞེ་པོ་ཅིག་ཡོད་རེད་ད། བྲོ་བ་ཞེ་པོ་ཅིག་བྲོ་བ་ཁྱོན་མི་འདུག་དཔེ་དེ་ཞེད་སྣང་གིས་དཔེ་དེ་འདར་སིག་བརྒྱབ། ད་དེ་ཚོར་བ་དེ་དེའི་ཚོར་བ་གཉིས་དེ་ཁྱོན་ནས་བརྗེད་ཀྱི་མི་འདུག་ད་དེ་མིན་པ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ཚོར་བ་གཅིག་ད་ལ་ཧོལ་སྤི་ཏི་ལ་དུས་འཁོར་དབང་ཆེན་ལ་ཆིབས་བསྒྱུར་གནང་དུས་གོས་ལོག་ཆེན་པོ་ཞེ་པོ་བསྩལ་བ་རེད་ལ། ད་ཞུས་ནས་རིག་རྒྱུ་རེད་ད། ཆིབས་བསྒྱུར་དེ། ལ་ཆིབས་ཞུ་ང་སྔོན་ལ་ཡ་གྲ་སྒྲིག་བྱེད་མཁན་ཤར་ཉལ་རེད་ད། དེ་དུས་གསེར་ཀོང་རྡོ་རྗེ་འཆང་ཞུས་ནས་གསེར་ཀོང་རྡོ་རྗེ་འཆང་རྒྱལ་བ་རིན་པོ་ཆེ་གཟིམ་ཆུང་གྲ་སྒྲིག་ཞུ་ཡས་དེ་ངས་ཞུ་དགོས་རེད། ང་སྔོན་ལ་འགྲོ་རེད་ད། ནང་ལོགས་འགྲེལ་བཤད་ཞུ་བཞིན་འདུག་འགྲེལ་བཤད། ད་ཁྱེད་རང་ཚོ་ཡིད་ཆེས་མ་རེད། རྒྱལ་བ་རིན་པོ་ཆེ་ཆིབས་ནས་དེ་དུས་གཟིམ་ཁྲིའི་འོག་ལ་འགྲེལ་བཤད་རེད། ད་གཙང་མ་ག་ཚོད་བཟོས་ན་བཟོས་ཚར་ཡ་མི་འདུག་ད་འགྲེལ་བཤད་དེ་གའི་དེ་ཡ་གཟིམ་ཁྲི་སྒང་ལ་མ་འཛེག་ཡ་བྱེད་དུས་ཨ་ནི་དེ་ཡོད་རེད་ཁ་ས་དེ། རྐང་པ། གཟིམ་ཁྲི་གི་ད་རྐང་པ་ཡོད་རེད་ད། དེ་འོག་ལ་ཡ་ཆུ་བཞག་ཆུ་སྒང་དུ་ནི་ཡ་ནི་རྐང་པ་དེ་བཞག་ཡ་མ་ཨིན་འདི་བྱས་པ་རེད། ད་ངས་ད་ལྟ་ཞུ་དགོས་རྒྱུ་མཚན་དེ་ནི་ད་ལ་ཧོལ་སྤི་ཏི་ལ་ཡ་ཊ་རན་སི་པོར་ཊེ་ཤན་དེ་སྐྱོ་པོ་ཞེ་པོ་ཅིག་ཡོད་རེད་བ། སྐུ་མདུན་སྦུག་ལ་ཡ་ཆབ་གཞོང་ཡོད་རེད་བ། ཞལ་བསིལ་ས། སིང་། ཞལ་བསིལ་ས་སིང་འདི་ད་སུ་ཞིག་མཁྱེན་གྱི་ཡོད་པ་ད་ངས་གསང་བ་དེ་རིང་ཤོད་སོང་། ཞལ་ཆུ་སྐྱེལ་ས་མི་འདུག་ཞལ་ཆུ་སྐྱེལ་ས་མི་འདུག་ད་ངས་ཤིང་བཟོ་ཞིག་སྐད་བཏང་། ཤིང་བཟོ་ཅིག་སྐད་བཏང་ནས་ཞལ་ཆུ་སྐྱེལ་ས་བཟོས་བྱོས། ཁོས་དེའི་ལྕགས་དེ་གཞུ་ཡས་དེ་གློད་ནས་དོམ་ས་དུམ་བུ་གསུམ་འགྲོ་སོང་། ད་ལྟ་དཀོན་མཆོག་གསུམ་སང་ཉིན་ཆིབས་བསྒྱུར་གནང་དགོས་ད། ག་བ་འགྲོ་མ་གིར་ཅིག་རྒྱུག་ནས་ཅིག་བྱས་ཤིང་བཟོ་ཁོ་ནི་བྲོས་ཕྱིན་སོང་། ཁོ་ནི་ཡོང་མཐོང་ཡང་ཁོ་རང་མི་འདུག་ད་མ་ཕྱིན་ད་ཡོད་རེད་ཟེར་དུས་ཁོ་ཚོ་ཅིག་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ག་ནས་མཐོང་འགྲོ་ཤག་ནས་ཁྱོན་ནས་མི་འདུག་སིང་ཁྱོན་ནས་མི་འདུག་ཨ་ནི་དེ་ནས་སིམ་ལ་ལ་མར་འགྲོ་ནས་ནི་ཉི་མ་གསུམ་ལས་མར་སླེབས་མ་རེད་ས། ད་ག་བྱུང་། ད་དེ་ནས་ཤིང་བཟོ་ས་ལ་ཕྱིན་ཕེ་བི་ཀོལ་གྱི་རེད་ཟེར་ནས་བྱ་ནི། སྐུ་མདུན་ཆིབས་བསྒྱུར་གནང་དུས་སིང་གས་རྒྱུ་རེད། ད་ཞུ་མ་ཕོད་ཅེས་ད་ཚིག་མ་རྒྱས་པ་ཡིན་ཁ་ཚིག་གཅིག་གསུང་ཉན་མི་འདུག་ད་དེ་དངངས་སྐྲག་ཞེ་པོ་ཅིག་མྱོང་མི་ཚེ་ནང་ལ་དེ། འོ་དེ་དུས་བྱས་པ་ཡིན་དེ་གང་གསུང་མ་སོང་དེ་དུས་མ་རྒྱས་པ་ཡིན་གྱི་རེད་བ། འོ་དེའི་ཚོར་བ་དེ་དེ་འདྲ་ཞིག་ད་ནི་མང་པོ་ཡོད་རེད། ཡོད། ཨ་ནི་ད་ཅི་ངས་གོང་ལ་སྐལ་བཟང་ལགས་ཀྱིས་ད་ལྟ་སྐུ་སྲུང་གི་ནང་ལོགས་ལ་80་དང་90་གི་བར་ལ་འགྱུར་བ་འགྲོ་ཡོད་གསུངས་སོང་ལ། གནང་བ། འདི་ག་རེ་འགྱུར་བ་ཕྱིན་འདུག་ད་ང་ཚོའི་དུས་ལ་ཡིན་ན་ད་ཁོ་རང་ཚོའི་དུས་ལ་ཡིན་ན་སྐུ་སྲུང་ཅིག་ ང་ཚོ་སླེབས་པའི་ཁ་ཐུག་ལ་དཔེར་ན་ངའི་སྒང་གི་རྒན་རྡོ་དཀར་ཟེར་མཁན་འདྲ་བོ་ཅིག་ལོ་ཡག་དེ་རྐྱང་རྐྱང་ཡིན། 40་སྒང་ལ་རེད་གང་ག་ད་ང་ཚོ་ད་ཆུང་ཤོས་འདྲ་བོ་ཅིག་ང་དེ་དུས་ལོ་20་ནང་ལ་རེད། མ་གཏོགས་མང་རྒན་པ་རེད་བ། ད་དེ་ཡིན་དུས་ཌིའུ་ཊི་བསྡད་ཆ་དེ་དཔེར་ན་ཆུ་ཚོད་3་3་བསྡད་དགོས་རེད། ད་ཞོགས་ཀའི་ཆུ་ཚོད་6་པ་ནས་བསྡད་པ་ན་9་པ་བར་དུ་བསྡད་ཀྱི་རེད་བ། ད་9་པ་ནས་མར་ཚར་ནས་ཡོང་ནས་9་པ་ནས་བསྡད་མཁན་དེ་མ་གི་ཞོགས་ཀའི་ཉིན་གུང་རྒྱབ་ལ་ལུས་བཤལ་ལ་བསྡད་དགོས་ད། བྱེད་དུས་གུང་སེང་བསྡད་ཡ་ཟེར་ཡོད་མ་རེད། ཉི་མ་ཉིན་གང་ལ་6་པ་ནས་9་པ་བར་དུ་བསྡད་མར་ཡོང་ཁ་འདོན་འདྲ་བྱེད་པ་ནས་རྒྱབ་ཁྲུས་འདྲ་པོ་བྱས་སྐུ་སྲུང་ཉུང་ཉུང་རེད་བ། དེ་ནས་ཉིན་གུང་རྒྱབ་ལ་ཡ་མ་གི་ལུས་བཤལ་བཏང་ག་འགྲོ་བ་དང་བྱེད་ག་ཡོད་རེད་བ། ད་6་པ་བར་དུ་དགོང་དག་འདིའི་6་པ་དེ་ཚར་སོང་ན་མཚན་གྱི་བསྡད་ཆ་དེ་ཁེལ་གྱི་རེད་གཉིས་པ། ད་ཆུ་ཚོད་9་པ་ནས་12་བར་དུ་དེ་ཡག་ཤོས་བྱས་དེ་ཚར་སོང་ན་ཁོང་གཟིམ་ཆུང་གསར་པ་རྒྱབ་དགོས་རེད། ད་ལྟ་ཕོ་བྲང་གསར་པ་དེ་དེ་བྱེད་ག་འགྲོ་དགོས་རེད། ཨ་ནི་ལྕགས་རི་བཟོ་དགོས་རེད། ཇེ་ནེ་རེ་ཊར་ལམ་ཁ་བཟོ་ཅིག་གང་ག་ལས་ཀ་འདྲ་བོ་ཅིག་ལ་ཡ་དེ་ཐིམ་བསྡད་པ་མ་གཏོགས་གུང་སེང་གི་དེ་ཡོད་མ་རེད་ང་ཚོའི་དུས་ལ་ཡ། ཕྱིས་སུ་ལ་ཟླ་བ་གཅིག་གུང་སེང་ཅིག་བཟོས་གནང་རེད། མ་གུང་སེང་ཡོད་མ་རེད། ཊའིཊ་ཞེ་པོ་ཅིག་དགོས་ཁ་ཚོད་སྐུ་སྲུང་ཉུང་ཉུང་ཞེ་པོ་ཅིག་ཡོད་རེད་དེ་དུས། ཕྱིས་སུ་ད་རྦད་དེ་ཁ་ཁ་ཅིག་ངས་90་ཐམ་པ་ནས་ཆག་གི་རྒྱུ་མཚན་ཤེས་ཏེ་ཨ་ནི། ཁོ་མི་མེད་ཙང་ཨ་ནི་སྐུ་སྲུང་ལ་ཡ་བདེ་འཇགས་མཉམ་དུ་ལས་ཀ་ཅིག་ཡོད་རེད། ཨེག་སི་ཊ་ར་ལས་ཀ་ཅིག་ཡོད་རེད། ཆ་ཚང་ཡོད་རེད། ཀོན་སི་ཊྲག་ཤན་བྱས་ལ་སོགས་པ་དེ་བ་གང་ག་བྱས་ཅིག་བྱས་དགོས་རེད། སྤྱིར་བཏང་གི་ད་ཅི་ངའི་གོང་དུ་དགེ་བཤེས་ལགས་ཀྱིས་ཡང་ཁྱོད་གསུངས་གནང་སོང་། ད་ལྟ་དེ་གསུང་ནས་ཅིག་བུ་མོ་འབྲུག་རྒྱལ་ཞིག་གནང་དགོས་གསུངས་ས། ལ། བུ་མོ་འབྲུག་རྒྱལ་ཞིག་གནང་དགོས་རེད་གསུངས་ས། དེ་མིན་པའི་ཡང་ཅིག་སྐབས་དེ་དུས་སྐབས་སུ་གསོལ་ཕོགས་ག་ཚོད་ཟེར། ང་དེ་དུས་དམག་སྒར་ནས་སྒོར་མོ་2000་ཙམ་མ་གཏོགས་ཡོད་མ་རེད། ང་དེ་ཧོལ་ཌར་རེད། དེ་དུས་ཕི་ཏ་འདྲ་བོ་གསུམ་ཡོད་རེད། 2000་ཙམ་མ་གཏོགས་ཡོད་མ་རེད། དེ་སྒང་ལ་བདེ་སྲུང་སྒང་ལ་600་ཐམ་པ་རག་དུས་ཞེ་པོ་གླ་ཆ་ཆེན་པོ་བརྩི་དགོས་རེད་ང་ཚོ་དེ་དུས། བདེ་སྲུང་གི་600་དེ་ང་ཚོས་འགྲོ་སོང་བཏང་ཡ་བྱས་དམག་སྒར་དེ་ས་ཡ་རག་དགོས་རེད་དེ་དུས། དེ་དུས་ཡང་བདེ་སྲུང་ཡོང་ནས་ཡོད་རེད། ཡོད་རེད། ཡོད་རེད་ལགས། ཨ་ནི་འདི། ཨ་ནི་སྤྱིར་བཏང་གི་ད་ལྟ་གོང་དུ་དགེ་བཤེས་ལགས་གསུངས་ནང་བཞིན་ཁོང་རྣམ་པ་ཚོའི་སྐབས་སུ་ད་ཅིག་བཞུགས་ལོང་ཡོད་མ་རེད་གསུངས་ཡ་ཤ་ད། ལགས། སྡོད་ཆ་དང་སྡོད་ཆ་མེད་པ་ན་ཨ་ནི་ཕོ་བྲང་བཞེངས་ཡ་དང་དེ་འདྲས་ཅིག་འགྲོ་བ་རེད་གསུངས་ཡ་ཤ་ད། ལགས། རྣམ་པ་ཚོའི་སྐབས་སུ་ཡང་ཏོག་ཙམ་ལྷོད་ལྷོད་ཡོད་ན་ག་འདྲ་ཡོད་ན་མི་ཆའི་ཆ་ནས་འདང་ངེས་ཤེས་པ་ཡོད་རེད་ག་འདྲས་རེད། ང་དང་པོ་དེ་བརྗོད་དུས་ཙམ་པ་ང་ཚོ་སྐུ་སྲུང་སི་ཊྲེན་ཐི་ཞུ་ར་ཁ་གྲངས་འདྲ་བོ་དེ་17་ཟིན་ས་ཡོད། དེ་རྗེས་ལོ་གཉིས་བྱས་ནས་ཨ་ནི་ང་ཚོ་ཐོབ་རྒྱག་སྒོ་རྒྱག་མི་འབོར་ཞུ་ར་ཤུགས་ཆེན་པོ་ཅིག་སྤར་རེད། 30་སོ་གྲངས་ཆགས་རེད། དེ་ནས་ཨ་ནི་ང་ཚོ་སྡོད་བྱ་དཔེར་ན་ནམ་རྒྱུན་སྡོད་བྱ་པོ་སི་གཉིས་ཡོད་ན་པོ་སི་ཨེ་ཌི་ཤི་ནལ་བཟོས། སྣོན་པའི་མི་གཉིས་བསྡད་ཀྱི་ཡོད་ན་རྒྱུན་དུ་མི་གཉིས་བསྡད་ཀྱི་ཡོད་ན་ཡང་མི་གཉིས་སྤར་རེད་འགྲོ་གི་ར་དུས་ཚོད། ཨ་ནི་མི་བཞི་འདྲ་བོ་ཅིག་ད་ཆུ་ཚོད་24་ཁོ་རང་སི་ཊེན་ཌི་འདྲ་བོ་རེད། མི་བཞི་དེ་འདྲའི་འདྲ་བོ་ཞིག་རེད་ལགས། བཞི་འདྲ་བོ་ལགས། དེ་ལ་སྐུ་སྲུང་གནང་ཡ་ལ་ཡ་ཉལ་དགོས་ཡ་ལ་ཡང་ཅིག་ཐ་མག་དང་ཉལ་ཐ་དང་དེ་འདྲས་ཁྱོན་ནས་མ་བྱུང་ངས་དགོས་དགོས་རེད་ལས་ཆ་རྐྱེན་ཞིག་ཡོད་རེད་ལགས། དེ་འདྲས་ན། ཆ་རྐྱེན་དེ་ད་100%་ཐམ་པ་རེད་བ། ད་དེ་ཚོའི་རིགས་ད་100%་ཐམ་པ་རེད། ད་ཡིན་ནའི་ཡིན་ཏེ་ཤུགས་འདོན་ཁྱེད་རང་ཐ་མག་གཏོང་ཆོག་གི་མ་རེད། དེ་འདྲ་དེ་འདྲ་བཀའ་བཏང་ཆོག་གི་མ་རེད་བ། གལ་སྲིད་སོ་སོས་དེ་འདྲ་བྱས་པར་བྱས་ན་ཡི་གང་གི་འགོ་འཛིན་གྱིས་གཟིགས་པར་བྱས་ན་ཕར་ཕྱིར་འབུད་གནང་ཡས་ད་དེ་འདྲ་ཡོང་གི་རེད་བ། སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་སྐུ་ཉེ་འགྲམ་བཅར་དུས་ཙམ་པ་གལ་སྲིད་གཏོང་མཁན་དེ་འདྲ་ཡོད་པར་བྱས་ནས་སོ་སོ་ཕར་ཞུ་དགོས་རེད། བསོད་ནམས་ཉམས་ཡས་ཅིག་མ་གཞི་གལ་ཡོད་མ་རེད། འདི་གཅིག་ངས་དྲན་པ་བརྗེད་ཤག་དེ་འདྲ་ཚུར་དེ་འདྲ་ང་ཚོ་དམག་སྒར་ལ་དང་པོ་ཚུར་དམག་སྒར་ནས་ཚུར་བཏང་གི་ཡིན། ད་ནི་ང་ཚོའི་མིང་ཐོ་འདི་བདེ་སྲུང་ལ་ཡར་ཕུལ་དུས་ཙམ་པ། བདེ་སྲུང་ནི་ང་ཚོའི་རྒྱབ་ལྗོངས་ཀྱི་ཝེ་རི་ཕི་ཀེ་ཤན་རྒྱ་གར་གཞུང་རང་ནས་འགྲོ་གི་ཡོད་རེད། ཨའི་བི་ཞུ་བ་ར་ཨིན་ཊེ་ལི་ཇེན་སི་བྷིའུ་རོ། ཁོང་ཚོའི་བརྒྱུད་བྱས་ང་ཚོའི་གཞིས་ཆགས་དཔེར་ན་ང་སུ་རོ་ཡིན་ན་ཧུན་སུར་གཞིས་ཆགས་རེད། ནང་ལ་ཕར་པུ་ལིས་ཨའི་བི་བརྒྱུད་བྱས་ཨའི་བི་གི་ཝེ་རི་ཕི་ཀེ་ཤན་ཆ་ཚང་བྱས་བྱས་རྒྱབ་ལྗོངས་ནང་གི་རྒྱབ་ལྗོངས་ག་འདྲས་ཡིན་མིན་དང་དེ་ཚོ་ཆ་ཚང་ད་ཨ་ནི་ཡ། བདེ་སྲུང་ལ་ཡ་ཁོ་རང་ཚོ་སྙན་ཐོ་འདྲ་བོ་ཕུལ་བྱས་ད་ཁོ་འགྲིག་གི་འདུག་ཁོ་ཡག་པོ་འདུག་ཟེར་ལབ་ཡ་ཅིག་རེད་བ། ཨ་ནི་གཞི་ནས་ཚུར་སྐད་བཏང་གི་ཡོད། ཕ་ནས་གལ་སྲིད་དམག་སྒར་ནས་བདམས་པ་རེད་བྱས་ན་ཡང་འདི་ཝེ་རི་ཕི་ཀེ་ཤན་འདི་ཏག་ཏག་ཅིག་ཕེལ་ཆགས་ཏག་ཏག་འདིར་མ་བསྡད་ན་ཕེལ་ཆགས་ཡོད་ན་བདེ་སྲུང་ནས་ཚུར་ལེན་གི་ཡོད་མ་རེད། འདི་ཅིག་ད་ཅིག་དྲན་པ་བརྗེད་ཤག་ཕུར་བུ་ལགས་ད་ལྟ་ད། ཕལ་ཆེ་བ་ཅིག་ལུས་བཤལ་གནང་ས་དང་དེ་འདྲས་ལ་ཕྱག་ལས་གནང་ཡོད་གསུངས་པ་རེད་བ། ཨ་ནི་སྤྱིར་བཏང་གི་ད་ལྟ་ལུས་བཤལ་གྱི་སྡེ་ཚན་འདིའི་ནང་ལོགས་ལ་ང་རང་ཚོའི་གི་ཨ་ནི་བོད་པའི་གི་སྐུ་སྲུང་གཅིག་པུ་ཡིན་ན་ཡང་ཅིག་གཞན་པ་དེ་འདྲ་ཡོད་རེད། ང་ཚོ་དམག་སྒར་ནས་བུ་མོ་བཞི་སླེབས་ཡོད་རེད་བ། ཨ་ནི་ཁོ་རང་རྒྱ་གར་གྱི་བུ་མོ་ཁ་ཤས་ཤིག་ཡོད་རེད་ནང་ལོགས་ལ། པུ་ལིས་ཁ་ཤས་ཁྱིམ་མི་ཁ་ཤས་ཤིག་ཡོད་རེད། ཡིན་ནའི་ཁོང་ཚོ་ང་ཚོ་དང་གསུང་ཆོས་འདི་མི་མང་འབོར་ཆེན་པོ་ཕེབས་དུས་ཁོང་ཚོ་རོགས་པ་བྱེད་ཀྱི་རེད། ནམ་རྒྱུན་དུ་ང་ཚོ་མཇལ་ཁ་བཅར་ཡས་དང་དེ་འདྲའི་ལ་ང་ཚོ་རང་བྱེད་ཀྱི་ཡོད་རེད། ཨ་ནི་ཕུར་བུ་ལགས་དེ་ལ་ཕྱག་ལས་གནང་བའི་སྐབས་སུ་ད་ཅིག་ སོ་སོའི་གི་བློ་ཉེ་ཤོས་བྱུང་བ་དང་བློ་ཉེ་ཤོས་འདྲ་བོ་ཅིག་སུ་ཡོད་དེ། དྲུང་འདྲ་བོ་དང་དེ་འདྲའི་ད་ཕྱག་ལས་གནང་རོགས་གནང་ན། ང་ལས་ང་རང་འདྲ་བོ་བྱས་ན་ང་ཚོ་བུ་མོ་བཞི་ཡོད་རེད། ཨ་ནི་བསམ་གཏན་མཚོ་མོ་ལབ་བུ་མོ་ཅིག་ཁོ་རང་ང་ཡི་ཉེ་ཤོས་འདྲ་བོ་ཅིག་བཞུགས་ས་དང་ཆ་ཚང་མཉམ་དུ། ང་ཚོ་ཚང་མ་མཉམ་དུ་རེད། ང་ཚོ་བཞི་ད་གཙུག་ལག་ཁང་བ་ལ་བསྡད་བྱེད་དགོས་རེད་བསྡད་ས། ང་ཚོ་ཚང་མ་བསྡད་ས་མཉམ་དུ་རེད། བུ་མོ་གཉིས་མཉམ་དུ་བཞག་དགོས་རེད་བ། ང་ཚོ་འདྲ་བོ་ཡིན་ན་ཁ་ལག་དེ་ཚོ་ནང་ལོགས་ལ་བསྡད་བྱེད་དགོས་མ་རེད། བུ་མཉམ་དུ་བྱེད་དགོས་མ་རེད། ང་ཚོ་ཁ་ཁ་ཕྱི་ལོགས་བསྡད་ནས་རེ་ཤན་དེ་ཚོ་ལ་གཅིག་པ་ཡོང་དགོས་རེད་བ་མ་ང་ནས། ཨ་ནི་ཡང་ད་བདེ་སྲུང་ནས་གཅིག་གནང་ཡ་དེ་གཅིག་པ་གནང་དགོས་རེད། ཡིན་ནའི་ང་ཚོ་བུ་མོ་བཞི་ཡིན་དུས་ང་ཚོ་ཕྱི་ལོགས་ལ་ཐབ་ཁ་ལག་ང་རང་བཟོས་ནས་བྱེད་དགོས་རེད། ཨ་ཅིག་ཡང་དམག་སྒར་ངོས་ནས་ཡང་བུད་མེད་ཀྱི་སྐུ་སྲུང་བ་དེ་གའི་དེ་ལ་ཡང་དམིགས་བསལ་གྱི་ཅིག་གཟིགས་སྐྱོང་དང་མཐུན་རྐྱེན་དང་དེ་འདྲ་ཡོད་རེད། དམིགས་བསལ་ཨེ་འདྲ་ག་ཡོད་མ་རེད། ཨ་ནི་སྤུ་ལ་དེ་ལ་ད་2000་ཚུགས་པར་འདུག་བྱམས་ནང་ལ། ལའོ། ཨ་ནི་ཡང་དམག་སྒར་ལ་ཕེབས་ཅིག་ཞུ་བ་ཡང་ག་འདྲ་རེད། ལའོ། དེ་ནས་ང་2000་ནས་ཕར་དམག་སྒར་ལ་འགྲོ། དམག་སྒར་ལ་2004་བར་དུ་ཞབས་ཕྱི་ཞུས་ཡིན། སྤྱིར་བཏང་གི་ད་ལོ་12་ཞབས་ཕྱི་ཞུས་ཡིན། ཨ་ནི་2004་ལ་ཨ་ནི་ས་ཁོངས་མ་དེ་ཕྱིར། སྐལ་བཟང་ལགས་ཁྱེད་རང་གིས་ད་ཅིག་སྐུ་སྲུང་ལོ་10་ཙམ་ཞིག་གནང་ཡོད་ལ། ལའོ། དེའི་གི་ནང་ལོགས་ནས་ཡང་སོ་སོ་ལ་ཡ་ད་གདོང་ལེན་བྱེད་དགོས་ཆེ་ཤོས་བྱུང་བ་ལ་ཅེ་ལེན་ཇི་ཟེར་བ་ལ། ལའོ། ཆེ་ཤོས་འདྲ་ཅིག་ག་རེ་བྱུང་སོང་། དམིགས་བསལ་ཅེ་ལེན་ཇི་དེ་འདྲའི་ག་རེ་ཞུ་དགོས་རེད། ང་ཚོ་ད་ལྟ་བར་དུ་ཨིན་སི་ཌེན་ཊི་དེ་འདྲའི་བྱུང་མ་མྱོང་། དངོས་གནས་རང་ཞུས་ན་རེད་བ། ཅེ་ལེན་ཇི། ད་ཡིན་ནའི་ང་ཚོ་གོང་ས་མཆོག་ལ་ག་ལབ་རེད། ང་ཚོས་པྲོ་ཊེག་ཤན་ཞུ་བ་དང་ཡང་VIP་གཞན་དག་ལ་ཞུ་བ་གཉིས་ཏོག་ཙམ་ལོགས་ཀ་ཡོད་རེད། གོང་ས་མཆོག་ག་རེ་ཡོད་ཟེར་ན་ང་ཚོས་པྲོ་ཊེག་ཤན་སྐུ་སྲུང་རང་གི་སློབ་སྦྱོང་གཞིར་བཟུང་ཕྱིན་པ་རེད་བྱས་ན། ཨ་ནི་གོང་ས་མཆོག་གི་དགོངས་པ་དང་ཕལ་ཆེར་མ་མཐུན་པ་འདྲ་བོ་ཅིག་ཡོང་གི་རེད་རེད་བ། སྐུ་མདུན་དགོངས་པ་དེ་ག་རེ་ཟེར་ན། དེ་མི་མང་དང་ཆ་ཚང་ཅིག་ཡོད་རེད་བ། སྐུ་མདུན་ནས་ཚུར་མཇལ་ཐུབ་ཡས་དེ་འདྲས་དེ་ཡོད་རེད། ད་སྐུ་སྲུང་སློབ་སྦྱོང་ནང་ལ་VIP། ང་ཚོ་སྐུ་སྲུང་གི་VIP་དེ་ག་དུས་ཡིན་ནའི་པབ་ལིག་ཨོ་ཝོའིཌ་བྱེད་ཀྱི་དེ་རྐྱང་རྐྱང་ལབ་པ་དེ་རེད། ལའོ། གང་ཅི་ག་དུས་ཡིན་ནའི་མི། ལའོ། སྐུ་མདུན་ད་བེད་ཕ་མི་མང་ད་ང་ཚོས་བཀག་སོང་ན་སྐུ་མདུན་ནས་ཐུགས་མཉེས་པོ་གནང་གི་མ་རེད། དེ་འདྲས་ད་ཅིག་རྒན་གོག་རིགས་ད་ཅིག་ཡོད་ར། དེ་ཚོས་ད་སྐུ་མདུན་ནས་མཚམས་རེ་ད་མི་ཅིག་ནད་པ་རིགས་ད་དེ་འདྲས་དུས་ཕ་སྐུ་མདུན་ནས་ཕར་ཕེབས་བྱས་ག་འདྲས་ཡོད་མེད་དེ་འདྲས་བཀའ་སྩལ་དེ་འདྲས་གནང་གི་འདུག་བ། ད་དེ་འདྲས་སྐབས་སུ་དཔེར་ན་ང་ཚོ་སྐུ་སྲུང་སློབ་སྦྱོང་བྱས་ན་ད་ཕར་ཕྱོགས་འདི་རྒྱང་རིང་དེ་བཞག་ཡ་མ་ཤེས་ཨེ་འདྲས་ཕྱག་འཆང་དེ་འདྲས་བྱེད་ཀྱི་འདི་ཁོ་རང་གོ་སྐབས་ཁོ་རང་ཡོད་མ་རེད། སྐུ་སྲུང་སློབ་སྦྱོང་གཞིར་བཟུང་འགྲོ་སོང་ན། ད་སྐུ་མདུན་དགོངས་པ་འདི་ད་ང་ཚོ་སློབ་སྦྱོང་མཉམ་དུ་ལ་ཨ་ནི་སྐུ་མདུན་དགོངས་པ་བསྟུན་དགོས། ཨ་ནི་འདི་ག་རེ་ཞུ་དགོས་རེད། ད་ཨིན་སི་ཌེན་ཊི་ཅིག་བྱུང་བ་ཞིག་ན་སོ་སོའི་གི་ལག་ལེན་ག་འདྲས་བསྟར་གྱི་མེད་ལབ་ཡ་ཅིག་ཡོད་རེད། ད་འདི་སེམས་པ་ནང་ག་དུས་ནས་བཅངས་དགོས་ཀྱི་ཡོད་རེད། ད་སློབ་སྦྱོང་གཞིར་བཟུང་འགྲོ་སོང་ན་མི་དེ་བཀག་དགོས་ཀྱི་ཡོད་རེད། བཀག་ན་སྐུ་མདུན་དགོངས་པ་དང་མཐུན་གྱི་མ་རེད། སྐུ་མདུན་ནས་ད་ཅིག་མི་མང་དང་མཉམ་དུ་ཕེ་སི་བྱེད་ཡ་ཅིག་ཡོད་རེད། འདི་འདོད་པ་ཞུ་གི་ཡོད་རེད་སྐུ་མདུན། ཐུགས་ལ་ཡང་ཅེ་ལེན་ཇི་ཕེ་སི་བྱེད་དགོས་དེ་འདྲ་ཅིག་གདོང་ལེན་བྱེད་དགོས་དེ་འདྲ་ག་བྱུང་། ཅེ་ལེན་ཇི་སེམས་ཚ་གས་བྱུང་མ་སོང་། དེ་ན་སྐལ་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་གི་མི་མང་ལ་དེ་འདྲའི་བཀག་དུས་ཙམ་པ་ལ་གལ་སྲིད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ན་ཨ་ནི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ད་མི་མང་ལ་མཇལ་འདི་བྱེད་ཀྱི་རེད་བ། ང་ཚོ་ཞུ་ཞུ་བཀག་ན་ཨ་ནི་མཉེས་པོ་གནང་གི་མ་རེད་བ། ཨ་ནི་དེ་ག་ལོག་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་ཡོད་རེད། ད་ལྟ་ཅེ་ལེན་ཇི་གསུང་ཡས་དེ་དམིགས་བསལ་གྱི་ད་ཕྱིས་སུ་ད་དྲག་པར་ཕྱིན་རེད་མ་གཏོགས་ང་ཚོ་དུས་ཚོད་ལ་ཡིན་ན་དམིགས་བསལ་གྱི་བཀའ་ཆོས་ཆེན་པོ་དེ་འདྲ་ཡོད་པའི་ཁ་ཐུག་ལ་ཡ་སེ་འབྲས་དགེ་བཤེས་དང་བླ་ཆེན་དང་དགེ་བཤེས་རྣམ་པ་ཕེབས་དུས་ད་འདི་ཞེ་པོ་ཅིག་ཁག་པོ་ཡོད་རེད། ད་ཁོང་རང་ཚོ་ལ་གུས་ཞབས་ཞུ་ཆོས་ཕྱོགས་ཐོག་ནས་གུས་ཞབས་འདི་བྱེད་ག་འགྲོ་ན་ང་ཚོ་དེ་སྲུང་སྐྱོབ་ཐོག་ནས་འདི་ཏག་ཏག་མ་བྱེད་མ་བྱེད་ཨ་ནི་ཁོང་རང་ཚོ་དགོངས་པ་ཚོམས། དཔེར་ན་དགེ་བའི་བཤེས་གཉེན་ཅིག་ཡིན་པ་ཡིན་ནའི་དགུང་ལོ་བརྩི་གི་མ་རེད་ཟེར་ང་ཚོས་ལབ་ཐུབ་མ་རེད་བ། ཡིན་ན་དགོན་པ་ཁག་ནས་ཁོང་དགེ་བའི་བཤེས་གཉེན་རེད་ཞེ་པོ་རེད་པས་མཐོ་པོ་རེད་ཟེར་ཡོད་རེད་དེ་དངོས་གནས་དགེ་བའི་བཤེས་གཉེན་རེད་སྐྱབས་ཟེར་གི་འདུག་ང་ཚོ་སྙིང་རྗེ་ང་ཚོ་ལས་ཀ་བྱེད་མཁན་ཚོ་འདི་གཙང་མ་གཙང་རྐྱང་བཟོས་བཏང་བ་དེ་དུས་དཀའ་ངལ་ཞེ་པོ་ཅིག་ཡོད་རེད། སྐུ་སྲུང་ཉུང་ཉུང་བྱས་ཏེ་གཙུག་ལག་ཁང་ཚོ་ལུས་བཤད་དང་། བླ་མ་དགེ་བཤེས་དེ་ཚོ་དགོངས་པ་ཞེ་པོ་ཅིག་ཚོམ་དགོས་རེད། ད་དེ་དུས་གདོང་ལེན་ཞེ་པོ་ཆེ་བ་རེད། ད་དེ་དུས་ལས་སླ་པོ་ཡོད་མ་རེད། དགོངས་པ་ཞིག་ཚོམ་པ་ཡིན་ན་མངའ་རིས་རིན་པོ་ཆེ་ང་ཚོའི་ཨིན་ཆར་ཇི་རེད། སྐུ་དྲག་པོ་ཞེ་པོ་ཅིག་ཡོད་རེད། ད་ཡར་སྦུག་ལ་འགྲོ་ནས་བཀའ་འགྱུར་ཟེར་བ་རེད། ད་ཨ་ནི་སྐུ་ངོ་སྟག་ར་ལགས་རེད། སྐུ་དྲག་པོ་ཞེ་པོ་ཅིག་ཡོད་རེད། ཡར་སྦུག་ལ་ཆིབས་ཞབས་ལ་སྐུ་ངོ་སྟག་ར་ལགས་ལྷན་རྒྱས་ལ་ཡོད་ན་ད་ཞེ་པོ་དངངས་སྐྲག་ཡོད་རེད། ད་སྐུ་སྲུང་ཚོ་ལ་ཡ་ཅིག་ང་ཚོ་དེ་ཕྱི་ལོགས་བལྟས་དུས་དུག་ལོག་ཡིན་མདོག་ཁ་པོ་ཅིག་འདྲ་ཆགས་མདོག་ཁ་པོ་ཅིག་ཟེར་གྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་ཡང་དཀའ་ངལ་ཚད་ལས་བརྒལ་བ། གང་གི་རྒྱལ་བ་རིན་པོ་ཆེ་དགོངས་པ་བསྐྲུན་དགོས་ཡ། དེ་སོ་སོ་གི་དམག་སྒར་གྱི་དཔོན་པོའི་དགོངས་པ་བསྐྲུན་དགོས་ཡ། དེ་བདེ་སྲུང་ལས་ཁུངས་ཀྱི་སྐུ་ངོ་ཚོ་ཡི་དགོངས་པ་བསྐྲུན་དགོས་ཡ། སྐུ་ཡིག་ཚང་ནང་ལོགས་ཀྱི་སྐུ་ངོ་ཚོ་དགོངས་པ་བསྐྲུན་དགོས། དམག་སྒར་ཁོ་རང་ནང་ལོགས་ལ་གོ་གནས་རིམ་གསུམ་གྱི་དཔོན་པོ་ཚོ་གི་སྒྲིག་འཛུགས་ཀྱི་གོ་གནས་བསྐྲུན་དགོས། འདི་མི་རེ་རེ་སྡུག་ལངས་བསྡད་མཁན་འདུག་ལ་ཡ་ཀླད་པའི་ནང་ལ་ཊེན་ཤན་དང་དཀའ་ངལ་ཞེ་པོ་ཡོད་རེད། ཕི་སི་ཀལ་ལི་ཡོད་རེད། མེན་ཊལ་ལི་ཡོད་རེད། དངངས་སྐྲག་ཡོད་རེད། ད་མི་མང་གིས་འདི་ཚང་མ་མགོ་ཚོས་ཀྱི་མ་རེད། དཔེར་ན་ཅིག་བཀག་བཀག་ཕྱིན་པ་ཡིན་ན། བཀག་བཀག་ཕྱིན་པ་ཡིན་ན་ཁོས་བཀག་ཅིག་ཟེར་གྱི་རེད་མ་གཏོགས་ག་རེ་ཐོག་ནས་བཀག་རེད། ག་རེ་བྱས་ནས་བཀག་པ་རེད། དེ་དམག་སྒར་ནས་ཉེན་ཁ་ག་རེ་ཡོད་རེད་ཡོད་རེད། གཞན་དག་ཕར་བཞག་ནས་མི་ལག་པ་ལ་ཡང་ན་ཚ་ཡོད་རྒྱུ་དེ་ག་པགས་ནད་དང་མཛེ་ནད་སོགས་རྒྱལ་བ་རིན་པོ་ཆེ་ནས་ལམ་སང་ཇུས་ག་ཕེབས་ཀྱི་རེད། ད་སྐུ་མདུན་ནས་འདུག་ཕེབས་དུས་ཀུན་བཟང་ལ་གསུང་ཡ་དེ་རེད་བ། ད་བཀག་བཀག་ཕྱིན་པ་ཡིན་ན་ཉེན་ཁ་རེད། དམག་སྒར་ནས་ན་ཚ་དེ་དཔེ་ཀྱི་དེ་ལས་སྡུག་པ་རེད་བ། ད་དེ་འདྲ་ཡི་སྐུ་སྲུང་ཚོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་སྤྱི་བཏང་གི་རྣམ་པ་ཚོ་འདྲ་པོ་ཕྱིན་པ་ན་ད་ངས་གོང་དུ་གསུངས་ནང་བཞིན་རྒན་ལགས་ཀྱིས་བདེ་སྲུང་ནས་ད་ཅིག་སུད་སི་ལ་ཁོང་འགྲོ་གལ་ཞིག་མ་ཤེས་ཡོད་མ་རེད། དེ་ག་ད་སྐབས་དེའི་དུས་སུ་ཁོང་རྣམས་སྐབས་དེའི་དུས་སུ་སྒོར་2000་ཙམ་ཞིག་མ་ཤེས་མེད་འདུག་གསུངས་ས་ལ་བ། ད་ཡིན་ཡང་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་ཡ་རྣམ་པ་ཚོ་དེ་འདྲའི་གི་ཞབས་ཕྱི་ཞུ་ཡ་རང་ཡིན་འདུག་ག་སུ་སྤྱི་ཚོགས་ཀྱི་ད་རྣམ་པ་ཚོ་ལ་གཟིགས་སྟངས་བྱོས་ར་དེ་ལ་ཡ་ཁྱད་པར་འདྲ་པོ་དེ་འདྲ་ཡོང་གི་འདུག་ད་ལྟ་མི་ཚེ་ནང་ལོགས་ཀྱི་དེ་ས་དང་གནམ་རེད་ལ། ཅིག་ང་ཚོ་འདྲ་པོ་བྱས་ན་མི་ཐབས་ཆག་ཅིག་ཤེས་ཡོན་དང་གལ་པོ་ཅིག་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཡིན་པ་ཙམ་གྱིས་ཅིག་ཡོད་ར། མི་སྤུན་སྤུན་ཀྱག་ངོ་ཤེས་པ་ཕྱི་ལོགས་ཀྱི་མི་སུ་ཡིན་ནའི་མཐོང་དེ་རྦད་དེ་ཁག་ཁག་ཡོད་ར། ད་གཉིས་པའི་ཐོག་ལ་སོ་སོའི་བསམ་བློའི་ནང་ལོགས་ལ་ཡང་ང་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་ཕྱི་ཡིན། ང་བསོད་ནམས་ཞེ་པོ་ཅིག་བསགས་ཡག་གི་གོ་སྐབས་ཅིག་རག་སོང་། རང་བཞིན་གྱི་སྤོབས་པ་དེ་དཔེ་ཤུགས་ཆེན་པོ་ཡོད་ར་ང་ཚོ་ལ་ཡང་། དེ་སྤོབས་པ་དེ་གཞན་དང་མི་འདྲ་ཅིག་རེད། ད་དེ་ཁ་ནས་བཤད་མ་ཐུབ་པ་ཅིག་རེད། རེད་བ་ལ། ཨ་ནི་དམིགས་བསལ་གྱི་ཅིག་སོ་སོ་ཞབས་ཕྱི་ཞུ་ཚེ་རིང་ལ་ཡ་སོ་སོ་གི་མགོ་ལོག་བཙལ་མེད་པ་ཡིན་ན་དེ་ལས་བསམ་བློའི་ནང་ལ་སྤོབས་པ་ཆེ་ཅིག་ཡོད་རེད་བ་ལ། ད་མགོ་ལོག་ཅིག་བཙལ་ཡོད་ན་ཡང་འདི་ཁྱེར་འགྲོ་དགོས་རེད་བ་ཡང་། ད་འདི་མ་བྱུང་དུས་ཨ་ནི་བསམ་ནང་ལ་དཔེ་དེ་འཚོ་བ་དེ་གཞན་དང་མི་འདྲ། སྐྱིད་པོ་ད་དཔེ་དེ་ང་ད་དཔེ་དེ་ཚེ་རབས་ནས་ཚེ་རབས་དཔེ་དེ་ཤི་ཡོད་རེད་བ། ད་ཞེ་པོ་ཅིག་དགའ་ཚོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་མང་ཚོགས་དཀྱིལ་ལ་འགྲོ་དུས་ད་ཅིག་རྒྱལ་བ་རིན་པོ་ཆེ་ལ་སྐུ་སྲུང་ཞབས་ཕྱི་ཞུས་ཡིན་ལབ་དུས་ཙམ་པ་ཁོ་རང་སྐུ་སྲུང་ཞབས་ཕྱི་ཞུས་ཡོད་ལབ་ནས་ལམ་སང་མི་ཅིག་ཡོད་ར་བཏང་སྣང་ཅིག་ཡོད་ར། འོ་འདི་མ་འདྲ་འདྲ་ཞིག་ངས་མཐོང་གི་འདུག་ག་དུས་ནས་ང་རང་འདྲ་ཅིག་ཡིན་ནའི་གི་ག་དུས་ནས་འདི་འགན་འཁྱེར་བསྡད་ཡོད། ད་སྔོན་ལ་ངས་ཞུས་པ་ནང་བཞིན་རེད། ད་ཞབས་ཕྱི་ཞུ་ཡའི་གོ་སྐབས་རག་ཡོད་དུས། ད་མི་གཞན་པ་ཞིག་དང་མ་འདྲ་ཅིག་གལ་སྲིད་ངས་འདི་བྱས་ན་ཨ་ནི་ང་སྐུ་སྲུང་མིང་ཅིག་བརྩི་གི་རེད། ང་གི་སྐྱབས་མགོན་རིན་པོ་ཆེ་འགྲམ་ལ་ད་ཞབས་ཕྱི་ཞུ་རྒྱུ་འདི་མིང་འདི་ཅིག་བརྩི་གི་རེད། ང་འགན་གཞན་པ་ཅིག་ཡོད་ཨ་ལ་ག་དུས་ནས་འདི་འདྲ་དྲན་བསྡད་ཡོད། ཁོང་གཉིས་ཀྱིས་ད་ལྟ་འདི་ད་མི་མང་གི་གཟིགས་ཚུལ་བཟང་ཕྱོགས་འདི་གསུངས་སོང་། ད་ངས་ཞན་ཕྱོགས་ཞུ་བཞག་རོགས། ད་མི་མང་ཆ་བཞག་ན་ང་འདི་བསྡད་ཤུགས་རིང་ང་ཚོ་ཕྱི་ལོགས་ལ་ང་འདྲ་པོ་ཆ་བཞག་ན་ང་དེ་དུས་ཙམ་པ་མོ་ཊ་འདི་འདྲ་བཏང་ཤེས་ཀྱི་མེད། ནས་སྦག་སྦག་འདྲ་པོ་ནས་ཏོག་ཙམ་བཏང་གི་རེད། ད་སྦག་སྦག་འདྲ་པོ་བཏང་ཕྱི་ལོགས་འདྲ་པོ་འགྲོ་དུས་ཡང་མི་མང་གི་གཟིགས་ཚུལ་རིགས་ཅིག་སྐུ་སྲུང་སྦག་སྦག་བཏང་འཁྱམས་འགྲོ་འདུག་ཟེར་རོ། ད་དེ་འདྲ་ཡོད་རོ། ད་སྦག་སྦག་བཏང་འགྲོ་འཁྱམ་ཤ་འདྲ་པོ་བརྩི་ཡས་ཡོད་རོ། འདི་རིགས་བཟོ་རོགས་ཅིག་ཡོད་རོ། ད་ང་ཚོ་སྐུ་སྲུང་རེད་ཟེར་དུས་ཙམ་པ་དེ་ཧ་ལམ་ད་སྡོམ་པ་འདྲ་པོ་ཁས་ལེན་བྱས་ཨེ་འདྲ་སྒོམ་རྒྱག་ནས་ཡི་གེ་ཕོ་བྲང་ནང་ལ་བཞུགས་དགོས་ཟེར་རོ། ནས་འདི་འདྲའི་འདྲ་པོ་ཅིག་ཡང་མི་མང་ཨེག་སི་པེག་ཊེ་ཤན་འདི་འདྲའི་འདྲ་པོ་ཅིག་འདུག་སྐུ་སྲུང་མེག་ལོར་གྷན་ཇི་ཁྲོམ་ལ་ཕྱིན་ནས་སྐུ་སྲུང་ཁྲོམ་ལ་འདུག་ལ། ད་དཔེར་ན་ཁྲོམ་ལ་ཕྱིན་པ་བཞིན་ཁྲོམ་ནས་ཨིན་ཕོར་མེ་ཤན་ལ་དཔེ་གལ་ཆེན་པོ་རེད། ཇི་ལྟར་ང་ཚོ་ཁྲོམ་ལ་འགྲོ་ནས་ད་ཅིག་གནས་ཚུལ་གནས་སྟངས་འདྲ་མ་འདྲ་སྒང་ལ་འགྲོ་སྲིད་ཀྱི་རེད། ཡིན་ནའི་ཁྲོམ་ལ་ཕྱིན་པ་བཞིན་སྐུ་སྲུང་སློབ་སྦྱོང་ནང་ལ་གནས་ཚུལ་དེ་ཨིན་ཕོར་མེ་ཤན་དེ་གལ་ཆེ་ཤོས་ཅིག་བརྩི་གི་ཡོད་རེད། ད་འཁྱམ་གྱི་ཡོད་མ་རེད། ད་ཡང་ཡིན་ནའི་ཁོ་ཁྲོམ་ལ་འགྲོ་དུས་ཙམ་པ་ཡང་ཁྲོམ་ལ་འཁྱམ་ཅིག་འཁྱམ་པའི་རྣམ་གཞག་འདྲ་བོ་ཅིག་ཨ་ནི་ད་སྦག་སྦག་བཏང་ཡས་ཟེར་རོ། ད་ང་དེ་དུས་སྦག་སྦག་མ་གཞི་བཏང་ཤེས་ཀྱི་ཡོད་མ་རེད། ཡིན་ནའི་སྐུ་སྲུང་སྦག་སྦག་བཏང་ན་ངས་སྦག་སྦག་དེ་ཚོ་བཏང་དགོས་རེད་བསམ། མོ་ཊ་ཡང་བཏང་དགོས་རེད་བསམ་གི། བཏང་ཤེས་པ་དགོས་ཀྱི་ཡོད་རེད་བསམ་གི། དེ་ཚོ་ཚང་མ་ཅིག་སྐུ་སྲུང་སློབ་སྦྱོང་དང་འབྲེལ་བ་བྱས་ནས་ཨེ་ཌི་ཤི་ནལ་སི་ཀིལ་རེད་བ། དཔེར་ན་ཕོན་འདྲ་བོ་བྱས་ནས་དེང་སང་དུས་ཚོད་ལ་ཕི་ཅར་ཅིག་སོ་སོའི་གསར་པ་ཤེས་པར་བྱས་ནས་སྐུ་སྲུང་ཅིག་ཕི་ཅར་ཆུང་ཆུང་ཅིག་གིས་སོ་སོ་གི་སྲོག་སྐྱོབ་པའི་གི་དེ་འདྲས་འདི་རུ་བ། ད་ནོ་ལེཇ་ལབ་ཡ་ནི་དེ་ཡིན་དུས་ཅིག་ད་སྤྱིར་བཏང་ལས་ཀ་སྡུག་པ་དང་ནི་བྱེད་ཀྱི་ཡོད་ན་ད་གནས་ཚུལ་ལོགས་ཀ་རེད་བ། གཞན་དེ་ཚོའི་རིགས་ད་ཡང་མི་མང་གི་ཅིག་ཡོད་ར། ང་ཚོའི་གི་དེང་དུས་ཀྱི་བསམ་བློ་ནི་དེ་ཚོ་འདི་དོར་དགོས་ཀྱི་ཡོད་ཟེར་རོ། ང་སྔོན་མ་ང་ཚོ་འདི་འདྲའི་ཚོར་བ་ཡོད། ལྕི་སྒམ་ཟ་ནས་ལྕི་སྒམ་ཟ་གི་འདུག་ལབ་ཡ་ཡོད་ར། སྐུ་སྲུང་ལྕི་སྒམ་ཟ་གི་འདུག་ལབ་ཡ་དེ་འདྲས་ཡོང་ནས་མ་ཡིན། ད་དེ་འདི་ཚོ་ཡང་ཞུས་པ་བཞིན་མི་མང་གི་ཡང་བསམ་བློ་ལ་འདི་ཕན་གྱི་རེད་བསམ་གྱི་ཡོད་ང་རང་གི་རོ། སྐུ་སྲུང་སྦག་སྦག་བཏང་ཡ་ཟེར་རོ་ཅིག་ད་མོ་ཊ་བཏང་ཡ་ཟེར་རོ་ཅིག་རོ། དེ་ཚོ་ཚང་མ་སི་ཀིལ་རོ། གལ་སྲིད་རྐྱེན་འདྲ་བོ་བྱུང་བ་བྱས་ན་མོ་ཊ་བཏང་ནས་འགྲོ་དགོས་ཡ་འདྲ་བོ་དེ་འདྲས་ཡོང་སྲིད་པ་ར། དཔེ་མཚོན་རང་ང་རང་ལ་དེ་འདྲས་བྱུང་བཞག་པ་དེ་འདྲས་ཡོད། དཔེར་ན་སྐུ་མདུན་ཉི་མ་ང་བསྡད་དུས་ཙམ་པ་ཕོ་བྲང་ཐོབ་རྒྱ་གོ་རྒྱ་ཅིག་དེ་དུས་གཞུང་ཞབས་ཟུར་པ་ཅིག་དགོངས་པ་རྫོགས། དགོངས་པ་རྫོགས་ཡོད་མ་འོང་། དགོངས་པ་རྫོགས་འགྲོ་སྐབས་སུ་སྐུ་མདུན་ཐོབ་རྒྱ་གོ་རྒྱ་མ་ང་མ་གི་ཅིག་གི་འགྲོ་གི་ཡིན་གསུངས། ད་དེ་དུས་མ་གི་ཨེཌ་ཝན་སི་འགྲོ་དགོས་ར། ད་སྦག་སྦག་བཏང་ཤེས་མཁན་ཡོད་མ་རེད། ད་ང་དེ་ཤེས་ཀྱི་ཡོད། ད་ངས་ང་ཚོ་སི་ཀུ་ཊར་གོ་བསྡུར་བྱོས། འོ་དེ་བཏང་བྱས་མགྱོགས་པོ་མགྱོགས་པོ་མ་གི་ཕྱིན། ང་ཚོ་ཨེཌ་ཝན་སི་སི་ཀུ་རི་ཊི་ག་རེ་བྱེད་དགོས་ཡོད་ཅོ་ར། ད་དེ་ཚོའི་རིགས་ཅིག་སི་ཀིལ་རོ། ད་ང་ཚོ་སྐུ་སྲུང་ལ་ད་མི་མང་གི་ཅིག་ཁ་ལོ་ར་ཅིག་སྡོམ་པ་ཁས་ལེན་བྱས་ཨིན་འདྲས་འདྲ་བོ་ཅིག་མི་མང་མང་པོ་ཅིག་དེ་འདྲའི་གཟིགས་ཚུལ་འདྲ་བོ་དེ་ཁ་ལོ་སེམས་ཚུལ་འདྲ་བོ་དེ་འདྲ་གླེང་གི་འདུག་ད་འདི་ཅིག་ངས་ཀྱི་ང་རང་ངོས་ནས་ད་འདི་དེ་འདྲའི་གི་གནས་སྟངས་སྐུ་སྲུང་བྱེད་ར་ཁོང་ཚོ་ལ་100%ཕན་གྱི་རེད་བསམ་ནས་འོ་འདི་ཞུ་གི་ཡོད། འདི་ད་ལྟ་ངས་ད་ལྟ་གཞོན་སྐྱེས་བྱེད་རོགས་སྐལ་བཟང་ལགས། ད་ལྟ་གཞོན་སྐྱེས་ཚོ་ཁྱེད་རང་ཚོ་ལོ་ཚད་ཀྱི་འདི་ཞེ་པོ་དྲན་གྱི་ཡོད་མ་རེད་དེ། ད་ངའི་སོ་ལ་ལོ་ཚད་བྱེད་རོགས་ལབ་པ་དྲག་པོ་དེ་ལོ་ཡར་ཙམ་སླེབས་དེ་ངས་ད་དེ་དཔེ་དེ་ཆེ་བོ་རེད། སྐུ་སྲུང་ཆང་ང་ར་འཐུང་རྒྱུ་ཡོད་མ་རེད། དཔེ་དེ་གཏོར་མ་ནང་བཞིན་བསྡད་འོ་ཟེར། ད་འདི་དེ་ཚོའི་གྲངས་དེ་ཚོ་རེད་དྲན་གྱི་འདུག་ང་རའི་བསམ་ཚུལ་རེད། ད་ལྟ་ཨེ་ཇུ་ཀེ་ཊེ་ཌི་གཞོན་སྐྱེས་དེ་ཚོ་ཡང་བསམ་བློ་བཏང་སྟངས་དེ་དཔེ་དེ་ཁག་ཁག་ཅིག་རེད། སྐད་ཆ་དངོས་གནས་དང་། ཡིན་ན་འདི་ད་ལྟ་ཡོད་རེད་ངས་དྲན་གྱི་མི་འདུག་འདི་དགེ་བ་ཅིག་ཐེབས་ཡོད་རེད་བསམ་འདུག་རྒྱ་ཆེ་ག་འདུག་ཤེས་ཡོན་ཡོད་རེད། ཕལ་ཆེར་ཡོད་ས་རེད་ད་ལེ། དཀོན་མཆོག་དེ་ཟེར་དུས་ཁྱེད་རང་ཤེས་ཡོན་གྱི་ཁྱད་པར་གྱི་ཅིག་འགྲོ། དེང་དུས་ཀྱི་ཤེས་ཡོན་གྱི་དཔེར་ན། དེ་འདྲའི་གི་གནས་སྟངས་ཡོད་རང་སྐུ་སྲུང་ཡོད་བཞིན་པ་ཁོང་ཚོ་ལ་ཡང་མི་མང་གི་གཟིགས་ཚུལ་ལ་ཕན་གྱི་རེད་བསམ་ནས་ང་རང་ངོས་ནས་ཞུས་བཞིན་རེད། དཔེར་ན་ད་ལྟའི་སྐུ་སྲུང་འདི་ཚོ་ཡུ་ནི་ཕོམ་གོན་སྟངས་རེད་བ། ཅིག་ག་རེ་ཡིན་ནའི་སི་ཊན་ཌར་གཟིགས་འདུག་ཁྱེད་རང་ཚོ་ད་གསར་འགྱུར་ནང་ལ་གཟིགས་ཡོད་རེད་བ། ག་རེ་ཡིན་ན་མི་འདྲ་ཅིག་རེད། འོ་ད་ང་ཚོའི་དུས་ལ་ཡ་སི་ཊན་ཌར་ཅིག་ད་ཡོད་མ་རེད། ད་གོས་ཐུང་གཅིག་གི་གོས་ཐུང་དཀར་པོ་བཙེམ་གི་ཟེར་ན་གཅིག་དེ་དཀར་པོ་ཞིག་བཙེམ། གཅིག་གི་ནག་པོ་ཞིག་ད་ཡག་ཤོས་དེ་ས་ཕ་རི་ཟེར་ཡོད་དུས་འདི་ད་ཡག་ཤོས་རེད། རྗེས་ལ་དར་བ་རེད། ཨིན་དྲ་གི་ད་ལྟ་དེ་ཡོད་མ་རེད། སྐད་ཆ་དྲང་པོ་ཞུ་དགོས་ད་སུ་ཊི་སྤྱི་བཏང་སུ་ཊི་ཅིག་གོན་དགོས་རེད་བ། དེ་འདྲ་ཉོ་ཡ་དངུལ་གས་ཡོད་མ་རེད་ད། འཛོམས་འཛོམས་ལ་བདེན་སྲུང་གི་སུ་ཊི་ཅིག་ཉོས་ནས་གནང་གི་རེད་ད། འཛོམས་འཛོམས་གནང་གི་རེད་ད། ད་ལྟ་ཞེ་པོ་ཅིག་ཡག་པོ་འདི་འགྱུར་བ་ཅིག་རེད་བ་དེ། དཔེར་ན་ད་དེ་ནམ་ཡང་དེ་ཚོ་དེ་དུས་ང་ཚོ་དེ་ལ་གཅིག་གས་ཡོད་མ་རེད་ད། སྤྱི་བཏང་གི་ད་རྣམ་པ་གསུམ་འདྲ་བོ་ཅིག་མིན་ན་ད་སོ་སོའི་གི་ལས་ཡུན་དེ་ལ་ཞབས་ཕྱི་ཞུས་བྱས་ནས་ད་ཡང་ལོ་མང་པོ་ཞིག་ལ་ད་ལྟའི་བརྟན་བཞུགས་ཀྱི་དུས་ཚོད་དང་བསྟུན་བྱས་ནས་ཡང་བཞུགས་སྒར་ལ་འདུག་ཕེབས་ཡོད་ར། ད་ཁ་སང་འདུག་སེ་རྣམ་པ་ཚོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་བརྟན་བཞུགས་འདེགས་འབུལ་ཞུས་པའི་སྐབས་སུ་ཡང་སྐུ་སྲུང་རྣམ་པ་ཚོས་ཀྱི་ཕྱག་ལས་གནང་ཕྱོགས་དང་ད་ཅིག་ད་ག་ས་ལ་སོང་ན་རེད། ན་བཟའ་བཞེས་ཡ་དང་དེ་གའི་དེ་ཐོག་ལ་རྣམ་པ་ཚོས་ཅིག་གཟིགས་ཡོད་ར། ད་ཅིག་ད་ལྟའི་གི་སྐུ་སྲུང་གི་གནས་བབ་དེ་ག་འདྲ་འདྲ་བོ་གཟིགས་ཀྱི་འདུག་ད་ང་རའི་མཐོང་ཚུལ་དེ་ནི་ཡར་རྒྱས་ཞེ་པོ་ཅིག་མཐོང་གི། ད་སྐལ་བཟང་ལགས་ཁོང་རྣམ་ཚོ་ཞུ་བའི་ཁ་ཐུག་ལ་ཡར་རྒྱས་འགྲོ་བཞིན་པའི་ཁ་ཐུག་རེད། དགོངས་ཚུལ་ཁག་ཁག་བྱུང་དགོས་རེད་བ། ང་ཚོའི་དུས་ཚོད་དེ་ཁ་ཐུག་ལ་ཡ་མཐུན་རྐྱེན་སྐྱོ་བོ་ཞེ་པོ་ཅིག་ཡོད་དུས། གང་ག་དུག་ལོག་གོན་སྟངས་དང་ཅིག་ཅིག་ད་འོ་གི་འགྲོ་གི་ཟེར་མཁན་འདྲ་བོ་གང་ག་མཐུན་རྐྱེན་ཡོད་མ་རེད། མེད་དུས་ང་ཚོ་དཔེ་དེ་དོ་རོ་རྐྱང་རྐྱང་རེད་བ། ད་ཡར་ཡར་རྒྱུག་ཡོད་མར་མར་རྒྱུག་རྐྱང་རྐྱང་ཡོད་དུས་དེ་དང་དེའི་བར་ལ་ས་དང་གནམ་འདྲ་བོ་ཤོར་འགྲོ་མཐོང་སོང་། ད་དཔེར་ན་ཅང་དཔེར་ན་མཇལ་ཁ་ཅིག་བཅར་གི་ཡོད་ན། བུ་མོ་གསུམ་སླེབས་འདུག་ཤོད་པ་ཟེར་ནས་སུ་ཁ་ཐུག་ཁེལ་ན་བུ་རང་འགྲོ་ཡ་རེད་མ་གཏོགས་བུ་མོ་འདུ་ཤེས་བཏང་ལེ་ཡོད་མ་རེད། ད་དེ་དུས་པོ་ལི་སི་མོ་ཅིག་ཡོད་རེད། ཐག་པ་ཟེར་མཁན་ཞིག་མོ་གཅིག་པོ་ཨབ་སུ་དུས་མ་རེད་བ། མི་200 300མཇལ་ཁ་ཡོད་ན་བུ་གིས་བཏང་དགོས། ད་དེ་ཡར་རྒྱས་ཅིག་རེད་བ། ད་དཔེར་ན་བེག་དེ་ཚོ་ཅེག་བྱས་ཨི་ལེག་ཊོ་ནིག་གི་ད་ལྟ་ཀེམ་ར་དེ་ཚོ་ཡོད་ཡ་དེ་ཚོ་ཞེ་པོ་རེད་བ། ད་ངོ་མ་ཡིན་ན་རེད་ནས་ལག་པས་སྔོག་དགོས་རེད་བ། ད་མཇལ་ཁ་ཚར་ཚར་དུས་ལག་པ་པུ་ར་པིར་ནས་དཔེ་དེ་འོང་སེན་མོ་བར་དུ་དེ་ནས་ཁྲག་དོན་འགྲོ་དོན་འགྲོ་བྱེད་ཀྱི་རེད་ད། སྔོན་མ་བྱས་ན་ད་ཡར་རྒྱས་ཞེ་པོ་ཕྱིན་ཚར་རེད། ད་དེ་འདྲ་དཔེར་ན་སྔོན་མ་ང་བསྡད་ཡོད་དུས་ཙམ་པ་དེ་འདྲ་ང་ཚོ་གཙུག་ལག་ཁང་དེ་ཚོ་ལུས་ཤེས་འགྲོ་གི་ཡོད་མ་རེད། དེ་འདྲ་གཙུག་ལག་ཁང་ཆ་བཞག་ན་ད་དེ་འདྲ་གཙུག་ལག་ཁང་མཇལ་ཁ་བཅར་བ་རེད་ནས་མ་ནས་ཡ་སི་ཀུ་རི་ཊི་བརྒྱུད་ནས་འགྲོ་དགོས་ཡ་ཅིག་ཡོད་རེད་བ། འོ་འདི་སྔོན་མ་ཡོད་མ་རེད། ད་དེ་ཚོ་དཔེ་ཡར་རྒྱས་རྣམ་པ་རེད་བ། ད་འདི་མིན་པ་ད་དེང་དུས་ཀྱི་དེ་འདྲ་ཨི་ཀུབ་མེན་ཊི་མང་པོ་ཡོད་རེད་དེ། ད་དེ་འདྲ་སི་ཀུ་རི་ཊི་CCTV ཀེམ་ར་སོགས་འདྲ་བ་ད་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ངས། དཔེར་ན་ཕོན་ཅིག་སོ་སོ་མཉམ་དུ་ཡོད་ཚར་བའི་རྗེས་ལ། མི་གཞན་དག་གིས་ལྟ་མཁན་ཡོད་ནའི་མེད་ནའི་ཕོན་འདི་ང་ལ་ག་དུས་ནས་ལྟ་གི་ཡོད་བསམ་ཡས་ཅིག་ཡོད་རེད་བ། ཕོན་འདི་ངས་སོ་སོ་མཉམ་དུ་འཇགས་ཡོད་དུས་ཁོ་དེང་སང་GPSསི་སི་ཊེམ་ང་ག་ལོ་ཀེ་ཤན་ག་ཡོད་མེད། དཔེར་ན་ད་སོ་སོའི་ཕོན་ཀེ་རི་ཡར་ག་རེ་ཡིན་ནའི་དེ་འདྲ་དཔེར་ན་རྣམ་པ་ཚོ་དེ་ལ་ཨེར་ཊེལ་ཞུ་མ་རེད། ཨེར་ཊེལ་ཡིན་ན་ཨེར་ཊེལ་འབྲེལ་བ་བྱེད་སོང་ན་ང་ག་ཡོད་མེད་ད་ཆ་ཚང་རྩད་གཅོད། དཔེར་ན་སྐར་མ་སྐར་མ་གི་ཁྱེད་རང་ག་ཡོད་མེད་རྩད་གཅོད་བྱེད་ཐུབ་ཡ་ཅིག་ཡོད་རེད་བ། ད་དེ་འདྲས་ཡོད་རེད་བ། དེ་ཡོད་དུས་ཙམ་པ་དེ་འདྲ་ད་ལུས་བཤེར་བཏང་ཡ་སི་ཀུ་རི་ཊི་ཀར་ཊན་འདི་སྒང་ལ་སྣོན་པའི་དེ་འདྲ་CCTVཀེམ་ར་དེ་འདྲས་ཡོད་སོང་ན་ང་ཚོ་ད་མཐུན་རྐྱེན་ད་འདི་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཟེར་གི་ཡོད། དེ་ཚོ་སྦྱར་ཐུབ་པར་བྱས་ན་དཔེར་ན་མཚན་ཉིད་སུམ་མདོ་དང་དེ་བ་ལས་དེ་ཚོ་སྦྱར་ཐུབ་པར་བྱས་ན་ཡག་པོ་ཡོད་རེད་བསམ་གི། འདི་ང་རང་གི་ད་དེ་འདྲ་སྣོན་པའི་འདྲ་བོ་འདི་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་ད་བཞུགས་སྒར་གཅིག་པུ་མིན་པ་བྱས་ནས་ཡང་ཕྱི་ལོགས་ལ་འདུག་བྱས་ནས་ཆིབས་བསྒྱུར་དེ་འདྲ་ཡོད་རེད་བ་ལ། ད་ཅིག་རྣམ་པ་ཚོ་ཕེབས་དགོས་ཀྱི་ཡོད་ཀྱི་རེད་བ་ལ། དེ་ནང་བཞིན་གྱི་ཡང་རྒྱལ་བ་རིན་པོ་ཆེ་སྔོན་མ་སྐུ་གཞོན་པ་རེད། དེ་འདྲའི་འདུག་སྐབས་སུ་ཕྱི་རྒྱལ་ཁག་ལ་ཡང་ཆིབས་བསྒྱུར་མང་པོ་ཡོད་ར། རྣམ་ཚོ་ཡང་རྒྱལ་བ་རིན་པོ་ཆེ་དང་ལྷན་རྒྱས་བྱས་ནས་ཕྱི་རྒྱལ་ཁག་ལ་ཡང་འདུག་སེ་བདེ་སྲུང་བྱས་ནས་ཕེབས་མྱོང་ཡོད་ན། ང་ཏིས་བཅར་ལགས། ང་ཐེངས་ཁ་ཤས་ལགས་བཅར་མྱོང་ཡོད་ལགས། ཨ་ནི་ཅིག་ད་ཕྱི་རྒྱལ་ཁག་ལ་ཕར་སྐུ་སྲུང་ལ་ཕེབས་འགྲོ་དུས་སྐབས་སུ་ཡང་ཅིག་ཕ་ཡུལ་ལ་ཡོད་དེ་ངེད་ཀྱི་སྐུ་སྲུང་ཅིག་ཡོང་གི་ར། ང་ཚོ་ལུང་པའི་སྐུ་སྲུང་དང་ང་ཚོའི་སྐུ་སྲུང་བར་དུ་ཡང་ཅིག་མ་འདྲ་དེ་འདྲ་ཅིག་གཟིགས་ཀྱི་རེད། ད་ ད་མ་འདྲ་ཟེར་ནས་ཁོ་ད་ལུང་པ་སོ་སོ་གི་འདི་རེད་བ། ལུང་པ་སོ་སོ་གི་སིས་ཊམ་ཞུ་དགོས་རེད་འདི་རེད་བ། དཔེར་ན་ཡོ་རོབ་དེ་བ་ཆིབས་བསྒྱུར་ན་ཡོ་རོབ་དེ་ཚོ་ལ་VIP ཁོ་རང་ཚོ་ལུང་པ་ཁོ་རང་གི་head of state ཞུ་དགོས་ར། ཁོ་རང་ཚོ་ལ་ཡིན་ན་ཡང་ལུང་པ་ད་ཁ་ཤས་ཁ་ཤས་མ་ཤེས། དཔེར་ན་ད་ངས་དཔེ་མཚོན་UK ལ་ཞུ་བར་བྱས་ན་UK Prime Minister དེ་ཚོ་ལ་སྲུང་སྐྱོབ་དེ་འདྲས་ཀྱི་དེ་ཡོད་མ་རེད། ཅིག་ང་ཚོ་དེ་འདྲ་རྒྱ་གར་གྱི་དཔེར་ན་ད་Prime Minister ཕེབས་ཀྱི་ཡིན་ན་མདུན་ལ་མོ་ཊ་ཅིག་ཊ་ཕིག་གང་ཤུགས་ཆེན་པོ་བྱས་ཡོད་ར། འདི་UK ནང་དཔེ་ཤུགས་ཆུང་ཆུང་རེད་ཅིག་ཡོད་ར། ཨ་ནི་དཔེར་ན་སྐུ་མདུན་ད་སྔོན་མ་ང་UK ཆིབས་བསྒྱུར་ཅིག་ལ་གཞུང་རང་ནས་མཐུན་རྐྱེན་ཞུ་དེ་འདྲ་པོ་ལིས་དེ་འདྲ་གཅིག་གཉིས་མ་ཤེས་སྤྱི་བཏང་དམིགས་བསལ་ཡིན་འདྲ་བཞག་གི་ཡོད་མ་རེད། ཨ་ནི་ང་རང་ཚོ་ཕ་ནས་དོན་གཅོད་བརྒྱུད་བྱས་personal security firm དེ་འདྲ་security firm ཞུ་དགོས་རེད་ད་ག་ཞུ་དགོས་རེད། འོ་དེ་འདྲས་ནས་ཧ་ཡར་བྱས་བྱས་སེ་ཀུ་རི་ཊི་སྲུང་སྐྱོབ་གནང་ཡ་ཡོད་ར། ཨ་ནི་ང་རང་ཚོ་དེ་ནས་ཕར་ལྷན་རྒྱས་བཅར་མཁན་ཡོད་ར། འོ་དེ་འདྲས་ད་ང་ཚོ་འདུག་བྱས་དེ་བྱེད་ཀྱི་ཡོད་རེད། ད་ཨ་རི་ཆ་བཞག་ན་ང་ཨ་རི་ཐེངས་མ་གཅིག་བཅར་མྱོང་ར། ཨ་རི་ཆ་བཞག་ན་1996སྔོན་ད་འདི་ང་རང་གོ་ཐོས་རེད། ད་96སྔོན་ལ་སྐྱབས་མགོན་རིན་པོ་ཆེ་ཕ་ནས་ཕར་ཕེབས་དུས་ཙམ་པ་ཨ་རིའི་གཞུང་ངོས་ནས་དམིགས་བསལ་དེ་འདྲ་ཡོད་མ་རེད། ད་96ནས་དེ་འདྲ་ང་ཚོ་གྲོས་ཚོགས་ནས་བིལ་པཱ་སི་བྱས། གྲོས་ཚོགས་ནས་གཏན་འབེབས་གནང་བྱས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ལུང་པ་གཅིག་རྒྱལ་ཁབ་གཅིག་གི་head of state ནས་ཀྱི་སྲུང་སྐྱོབ་བྱེད་རོགས་ཆ་རྐྱེན་ཕུལ་གྱི་ལབ་ནས་གྲོས་ཚོགས་ནས་བིལ་པཱ་སི་བྱས་འདུག་དེ་རྗེས་ནས་96རྗེས་ནས་ཨ་ནི་97 98སྐུ་མདུན་ག་དུས་ཕེབས་ནས་ཨ་ནི་དེ་འདྲ་ཁོ་རང་ཚོ་DSS ཞུ་གི་རེད། Diplomatic Security Service ལབ་ནས། ཨ་ནི་ཁོང་ཚོ་ད་ལུང་པ་ཕྱི་ལོགས་diplomatic སུ་ཕེབས་ཀྱི་ཡོད་ནས་head of state སུ་ཕེབས་ཀྱི་ཡོད་ནས་ཁོང་ཚོས་སྲུང་སྐྱོབ་བྱེད་ཀྱི་རེད་ཨ་རིའི་ནང་ལ། སྤྱིར་བཏང་ལུང་པ་དཔེར་ན་རྒྱ་གར་Prime Minister སླེབས་སོང་ནས་ཁོ་རང་ཚོ་Prime Minister སྲུང་སྐྱོབ་ཁོ་རང་སྒེར་གྱི་སྲུང་སྐྱོབ་ཡོད་རེད་བ། སྣོན་པའི་ཨ་རིའི་གཞུང་གི་DSS། ད་ང་ཚོ་སྐུ་མདུན་ཕ་གིར་ཕེབས་ནས་ཨ་རིའི་གཞུང་གི་DSS ཡོད་རེད། ཨ་ནི་མཉམ་དུ་ང་རང་ཚོ་དེ་བྱེད་ད་ཨ་རིའི་ནང་ལ་ཆིབས་བསྒྱུར་དུ་ཆ་བཞག་ན་དཔེ་བློ་བདེ་པོ་ཞིག་ཡོད་རེད། སྐུ་མདུན་གང་ཟེར་ན་ད་ཆ་ཚང་ཅིག་head of state གི་ཅིག་ཡོད་རེད་བ། དེ་ཆ་ཚང་ཕུལ་དགོས་རེད། ཨ་ནི་ད་རྣམ་པ་ཚོ་ད་ལན་རྒྱལ་བ་རིན་པོ་ཆེ་དགུང་གྲངས་ད་བོད་ལུགས་ད་དགུང་གྲངས་90ལ་ཕེབས་པའི་སྐབས་སུ་བརྟན་བཞུགས་བསྟར་འབུལ་ཞུ་ཡ་བྱུང་ཡོད་རེད་བ་ལ། ད་དེ་འདུག་བྱས་ནས་ཕེབས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུ་བ་དེ་སོ་སོ་རང་ཉིད་ལ་ཡང་ག་རེ་སེམས་ཀྱི་ཡོད། སྒེར་གྱི་ངོས་ནས་ཆ་བཞག་ན་ནི་བསོད་ནམས་ཆེན་པོ་ཞེ་པོ་ད་དེ་འདྲ་གི་གོ་སྐབས་ཅིག་ད་མི་ཚེ་འདི་ལ་ཡང་བསྐྱར་རག་ཡང་མེད་ཡོང་། ད་ངའི་བཟོ་ལ་འདྲ་བོ་ཞིག་ན་ལོ་ཚད་དཔག་པའི་ད་ཐ་མ་འདྲ་བོ་ཅིག་རེད་དྲན་གྱི་འདུག་རོ། བསོད་ནམས་ཆེན་པོ་ཞེ་པོ་ཅིག་ད་ཤི་ནས་འགྱོད་པ་མེད་པ་འདྲ་བོ་ཅིག་སྐལ་བ་བཟང་པོ་ཞེ་པོ་བྱུང་བསམ་གྱི། ཕྱོགས་གཉིས་ནས་བསམ་བློ་བཏང་ཡོང་དུས་ད་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་ཡ་ད་ལོ་སྟོབས་ན་དེ་སྐུ་ཕྱག་ལ་ཞབས་ཕྱི་ཞུས་རེད། དཔེར་ན་སྔོན་མ་ཡིན་ན་ང་ཁ་སང་ཞེ་པོ་ཅིག་སེམས་པ་ཕམ་སོང་། ད་སྔོན་མ་ཡིན་ན་ལོ་གཅིག་ཡ་རྒྱལ་བ་རིན་པོ་ཆེ་ཞོགས་ཀས་ཅིག་ཐོབ་དེ་ག་ལ་ཡ་ཕེབས་པ་རེད། ད་ང་དེ་དུས་བདེ་ཆེན་ངོ་མ་དེ་ང་མ་གཏོགས་ཡོད་མ་རེད། དེ་དུས་ཅིག་བསྡད་ཀྱི་ཡོད་ཡིན་དུས་དེ་དུས་ད་ལྟ་དམག་མིའི་མོ་ཊ་བཟོ་ཅིག་ཡོད་རེད། དེ་ནས་Range Rover ལྗང་ཁུ་ཅིག་དེའི་ནང་ལ་ང་བྱས། ཨ་ནི་ད་རྒྱལ་བ་རིན་པོ་ཆེ་བདེ་ཆ་གཅིག་བྱས་ནས་མི་གསུམ་སྐུ་མདུན་ཡིད་བཞིན་ནོར་བུ་ཐོབ་རྒྱག་དགོས་ཀྱི་ཟློས་གར་ཕུག་དེ་ནས་ཡར་ཕེབས་ནས་ཡ་གི་ད་ལྟ་དེ་ག་རེ་ཟ་དེ་ཅིག་ཅིག་འདུག་ག་རེ་ཟ་ཡ་གི་ད་ལྟ་རྡ་རམ་གོ་རི་ག་དེ་ནས་སྐུ་མདུན་ཕེབས་པ་དང་། དེ་འདྲའི་མགྱོགས་པ་ཕེབས་དུས་ང་ཚོ་རྗེས་མ་ཟིན་པ་དེ་འདྲའི་ཕེབས། ད་ཁ་སང་ང་ཚོར་བ་དེ་ག་རེ་སླེབས་པ་དང་དེ་དུས་དེ་འདྲའི་ཕེབས་ད་པུ་ལིས་ཚོ་ཚང་མ་རྒྱུགས་ནས་རྦད་དེ་རྗེས་ལ་ཡ་རྒྱུགས་ནས་ཡོང་ནས་རྗེས་མ་ཟིན་པར་སྐུ་མདུན་དེ་འདྲའི་ཕེབས་ཐུབ་པ་དང་། ད་ཁ་སང་མཇལ་དུས་རྦད་དེ་ཁྱོད་རྦད་དེ་འདི་དང་འདི་གཉིས་བསྡུར་ཡོང་དུས་ས་ཧྲུལ་བ་འདྲ་བོ་ཆགས་ཀྱི་དང་། ཨ་ནི་ཞལ་མཇལ་ཡོང་དུས་ཨ་ནི་ཅིག་སྐུ་ཐང་ཆད་པའི་རྣམ་པ་དེ་ཤུགས་ཆེ་དུས་ད་རེས་བསམ་བློ་གཏིང་གཏིང་ནས་མ་སྐྱིད་པའི་ཚོར་བ་དེ་དང་དངངས་སྐྲག་དེ་ཤུགས་ཆེ་རུ་ཕྱིན་སོང་། ད་སྒེར་གྱི་བསོད་ནམས་བསགས་ཡོད་རེད། ད་འོ་བརྒྱལ་ག་ཚོད་ཡོད་རེད་གསུང་གི་ཡོད་མ་རེད། དངངས་སྐྲག་དེ་ད་ཆེ་རུ་ཕྱིན་སོང་ད་མ། སྐྱབས་མགོན་རྗེ་མཇལ་ཁ་ཞུ་དུས་ཙམ་པ་ལ་ཐག་རིང་པོ་ནས་མཇལ་ཁ་ཞུ་དུས་སེམས་པ་མ་སྐྱིད་པ་འདྲ་བོ་བྱུང་སོང་། ཨ་ནི་རྩ་ལ་གི་མཇལ་ཁ་ཞུ་དུས་ད་ཞལ་རས་མཇལ་དུས་ཨ་ནི་དཔེ་མི་སྲིད་ཀྱི་སེམས་པ་སྐྱོ་སོང་། ནམ་རྒྱུན་དུ་ད་དེང་སང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ག་དུས་ནས་ཊི་ཝི་ནང་ལ་ཨ་ནི་བཀའ་སློབ་གསུང་དུས་ཙམ་པ་ལ་ཁྱོན་ནས་བསྡད་ཐུབ་ཀྱི་མི་འདུག་ད་ཁ་ལ་མིག་ཆུ་འཁོར་ནས། ཨ་ནི་ད་ང་ཚོ་བོད་མི་རིགས་ད་བོད་དང་བོད་མི་རིགས་ལ་ད་སྐྱབས་མགོན་རིན་པོ་ཆེ་མ་ཞིག་ང་ཚོ་ལ་སྟོན་ཡ་གང་ཡོད་མ་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཨི་ཁམ་སི་ཕེབས་ནས་ད་ཏིག་ཁ་ལོ་ཞབས་སྙུང་འདི་བྱས་ནས་ཕེབས་དུས་སེམས་ལ་ཁ་ལོ་དཔེ་སེམས་པ་སྐྱོ་བོ་འདུག་ར། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། ད་དེ་ཡོང་གི་གི་རེད། དགུང་ལོ་113་བཞུགས་ཡས་ཀྱི་འདི་གསུང་གི་ཡོད་རེད། ད་ཡིན་ནའི་ང་རང་ད་ལྟ་དགུང་ལོ་90་ཕེབས་དུས་བརྟན་བཞུགས་འདི་ཕུལ་ཡས་རག་དུས་ཙམ་པ་ང་རང་དགའ་ཚོར་ཆེན་པོ་ཡོད། ད་སྐྱབས་མགོན་རིན་པོ་ཆེ་ད་བཞུགས་རེད་དེ། ཡིན་ནའི་ང་རང་ད་དགུང་ལོ་100་ཕེབས་དུས་རེད། ག་དུས་རེད་དེ་བརྟན་བཞུགས་ཕུལ་ཡས་ཀྱི་གོ་སྐབས་འདི་ང་ལ་རག་གི་ཡོད་མེད་ངས་ཧ་གོ་གི་མ་རེད། ང་ག་ཚོད་བསྡད་ཀྱི་ཡོད་མེད་ཧ་གོ་གི་མ་རེད། སྐྱབས་མགོན་རིན་པོ་ཆེ་ད་བཞུགས་རེད་བསམ་ནས་ར། ད་ལན་དགུང་ལོ་90་ལ་ཕེབས་དུས་ཨ་ནི་བརྟན་བཞུགས་ཕུལ་ཡས་རག་ང་རང་གི་དཔེ་མི་སྲིད་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་ཅིག་བརྩི་ཡོད། ང་རང་ཆ་བཞག་ན་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་དངོས་གནས་ད་ནས་ཁ་ལོར་ད་སོ་སོ་དེ་འདྲ་སྤུ་གུ་འདྲ་བོ་གཉིས་ཡོད་རེད་བ། གཅིག་ཕ་ཨ་རི་ལ་ཡོད་ནས་ཕྱིན་ན་སློབ་གྲྭ་མ་ཐོན་བྱས་ང་རང་བཟའ་ཟླ་དང་གཉིས་ཆ་དེ་བཅར་ཡོད་རེད་བ། སྤུ་གུ་ཡོད་དུས་ད་སོ་སོ་སྤུན་ཀྱག་ལ་བཅོལ་བྱས། དངོས་གནས་ད་ད་ནས་མ་བཅར་ན་ག་དུས་བཅར་ལབ་ཡོད་རེད་བ། སོ་སོ་ད་གོ་སྐབས་དེ་འདྲའི་དངོས་གནས་རྗེས་ལ་ད་ང་རང་ཚོ་ལ་ཁ་ལོར་བརྟན་བཞུགས་ཕུལ་ཡིན་ནས་སྐུ་མདུན་ད་ཅིག་ད་ལྟའི་ཅིག་མཇལ་ཡོང་དུས་རོ། ཅིག་ཁ་ཤུ་ཁ་སང་ཅིག་ཞབས་ཐང་སྐྱོན་ཡས་བྱས་རོ། འདི་དཔེ་མི་སྲིད་ང་རང་དངོས་གནས་དཔེ་འདི་རྗེས་སུ་ཁ་ར་ཤུ་ཅིག་ཉིན་གསུམ་སོང་ཅིག་ཐོར་བས་བྱས་རོ་ཉིན་གསུམ། ཉི་མ་ང་རང་བསྡད་ཡོད་དུས། སྐུ་མདུན་ཞབས་ཐང་ཕེབས་དུས་མཚམས་རེ་ང་ཚོ་སྡུག་ཤ་གློད་དགོས་ཡས་འདྲ་བོ་དེ་སུ་དངུལ་ཁུག་པོ་དང་། སོ་སོ་ཉི་མ་བསྡད་ཡོད་དུས་སྐུ་མདུན་ཡོད་ར་ཅིག་ཞབས་ཐང་སྐྱོན་ཡས་ཡོད་ར། མཚམས་རེ་སོ་སོ་འདི་དགོས་པའི་དངོས་གནས་རང་ཏེས་ཁ་ལོ་རེ་ནམ་རྒྱུན་དང་མ་འདྲ་ལའང་། མགྱོགས་པ་གོམ་པ་སྤོ་དགོས་ཡས་འདྲ་བོ་ཞིག་དེ་འདྲའི་ཕེབས་འདུག་ད་ལྟ་ཁ་སང་བྱེད་དུས་དངོས་གནས་ཁོ་རང་དཔེ་འདི་འདུག་ཕེབས་ནས་ཞལ་རས་དང་དེ་ཚོ་སྐུ་མདུན་དེ་འདྲ་དཔེ་མི་སྲིད་ཡག་པོ་འདུག་དགུང་ལོ་90་འདྲ་བོ་མི་འདུག་ཞལ་རས་མཇལ་དུས་ཙམ་པ་གཉེར་མ་དེ་འདྲ་ཅེས་མཇལ་མ་སོང་ཁ་སང་། ད་འདི་སྐལ་བ་བཟང་པོ་ཞིག་རེད་བསམ་ཁ་སང་བཀའ་སློབ་དེ་འདྲ་ཕེབས་སོང་། དཔལ་ལྡན་ལྷ་མོ་ངས་རྒྱབ་ལ་ཞུ་བའི་གཟིམ་ལམ་རྣམས་ལ་དེ་འདྲ་རྗེས་སུ་གསུངས་སོང་། རང་དགུང་ལོ་110་དེ་གི་རང་འདི་དཔེ་དགའ་པོ་བྱུང་། ད་ནི་རྣམ་པ་ཚོ་སྐུ་བརྟན་བཞུགས་བསྟར་འབུལ་ཞུས་ནས་ད་སོ་སོའི་བཞུགས་གནས་ལ་ཡར་ཕེབས་འགྲོ་དགོས་ལ། ཨ་ནི་ཅིག་སོ་སོའི་གི་རེ་བ་མ་སོང་ནས་ག་རེ་བཅངས་བྱས་ནས་ཅིག་ཕེབས་ཝི་ཤི་དེ་ཚུལ། རེད་ད། སོ་སོའི་སེམས་པ་ནང་བཅངས་དགོས་འདི་ངས་2017་ལོར་བརྟན་བཞུགས་ཤིག་ཕུལ། དེ་དུས་ང་ཚོས་དམ་བཅའ་ཞིག་ཕུལ་ཤག་རེད་སྐུ་མདུན་ལ། དམ་བཅའ་ཞིག་ག་དུས་ནས་སེམས་ལ་བཅངས་བསྡད་ཡིན། ད་ཕལ་ཆེར་འདི་ཆ་ཚང་དུས་གོང་ས་མཆོག་གི་ཐུགས་བསྐྱེད་དེ་འདྲ་དམ་བཅའ་ཞིག་ཡོད་བ། འདི་ད་གཅིག་པ་འདྲ་བོ་རེད། གཅིག་མཚུངས་འདྲ་བོ་རེད། ཡིན་ནའི་ང་རང་ཚོ་དམིགས་བསལ་དམ་བཅའ་འདི་ཡ། དེ་ཕྱིན་ཆད་2017་ལོ་ལ་ང་ཚོ་བརྒྱ་སྟོན་ཕུལ་རེད། བསྟན་སྲུང་སྐུ་སྲུང་ཟུར་པ་རང་གིས། དེ་དུས་དམིགས་བསལ་ཡ་ནང་ལོགས་ལ་ཡ་ཕུལ་རེད། དེ་སྤྱིར་བཏང་འདི་འདྲ་དམིགས་བསལ་དེ་འདྲ་བྱུང་ཡོད་མ་རེད། ཧ་ལམ་དྲིལ་བསྒྲགས་དེ་འདྲ། འོ་དེའི་སྐབས་སུ་ང་ཚོ་དམ་བཅའ་ཞིག་ཕུལ་ཡོད་རེད། དམ་བཅའ་དེ་ག་དུས་ནས་སེམས་ལ་བཅངས་བསྡད་ཀྱི་ཡོད་ལགས། ད་འདི་བཅངས་སོང་ན་ཕལ་ཆེར་ད་སྐུ་མདུན་དགོངས་པ་འགྲིག་འགྲོ་རེད་བསམ་གྱི་འདུག་ལགས། ང་ཡི་དེ་ག་རང་རེད། ཁ་སང་ནང་གསུངས་པ་ནང་བཞིན་རེད། ང་ཚོ་དམ་བཅའ་བཞི་ཕུལ་ཡོད་རེད། 2017་ལོ་ལ། འདི་སེམས་ལ་ག་དུས་ན་བཅང་གི་ཡོད། ཨ་ནི་གང་ཐུབ་ཐུབ་ཀྱིས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཆུང་ཆུང་ཞིག་མི་ཤེས་མི་ན་སྒྲུབ་ཡས་ཀྱི་ཐབས་ཤེས་ཤིག་ཡོད། ད་ང་རང་ཁེ་ན་ཌ་ལ་བསྡད་ཡོད་དུས་སྔོན་མ་སྐྱབས་མགོན་རིན་པོ་ཆེ་ཁེ་ན་ཌ་ལ་ཕེབས་དུས་འདི་ཅིག་གསུངས་སོང་ཚོགས་ཁང་ནང་ལ། ཨ་ནི་ཁྱེད་རང་ཚང་མ་ཨ་ནི་ནང་ཁང་པ་ཅིག་ཡོད་པ་དང་ཨ་ནི་མོ་ཊ་ཅིག་ཡོད་པ་ཙམ་གྱིས་ཨ་ནི་བསྡད་མ་བསྡད་ཨ་གསུངས་སོང་། ཨ་ནི་བོད་དོན་ཐོག་ལ་ཨ་ནི་བོད་མི་རིགས་དང་ཐོག་ལ་འདི་དཀའ་ལས་རྒྱག་ཤོག་གསུངས་སོང་། ང་རང་འདྲ་བོ་ཅིག་ན་ཁང་པ་འདྲ་བོ་ཞིག་དང་མོ་ཊ་ཅིག་ད་ཡོད་དེ་ར། ཨ་ནི་ང་ད་ལྟ་བཀའ་སློབ་འདི་སེམས་ལ་བཅངས་བསྡད་དུས། ད་ང་རང་གིས་ག་རེ་འཇོན་ས་རེད་འགྲོ་བསམ་བསྡད་ཡོད་ག་དུས་ན། ཨ་ནི་ད་ང་ད་ལྟ་འདི་ཇོ་ཡིན་བྱས་ནས་ལོ་གཅིག་ད་འགྲོ་མ་སོང་། སངས་རྒྱས་སྐྱབས་ལགས་ད་ལྟ་ཉི་མ་རྟག་པར་ཞེས་ཨ་ནི་ཉི་མ་རྟག་པ་མ་རེད། གཟའ་ལྷག་པ་རྟག་པ་ཨ་ནི་རྒྱ་ནག་གཞུང་གི་ཨ་ནི་མདུན་ལ་སྐད་འབོད་གནང་གི་ཡོད་རེད། ཨ་ནི་ང་ཉི་མ་གཅིག་སངས་རྒྱས་སྐྱབས་ཐུག་བྱས། ངས་སངས་རྒྱས་སྐྱབས་ལ་ཞུ་རྒྱུ་བྱུང་སོང་། ཨ་ནི་ང་རང་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་ག་དུས་ནས་སེམས་ལ་བཅངས་ནས་ད་ལྟ་བསམ་བློ་འཁོར་བསྡད་ཀྱི་འདུག་ཨ་ནི་ཁྱེད་རང་ངས་ཁ་སང་ནས་མང་པོ་ད་ལོ་ཁ་ཤས་འགྲོ་སོང་། ཁྱེད་རང་ཨེ་འདྲས་སྐད་འབོད་ཕེབས་བསྡད་ཀྱི་འདུག་ཨ་ནི་ང་རང་གིས་ད་ང་རང་ཞུ་བྱེད་ཀྱི་ད་ང་ལ་སློབ་སྦྱོང་འདི་གང་ཡང་མེད་དེ། ཡིན་ནའི་ད་ང་རང་གིས་དུས་ཚོད་ཅིག་བཏོན་ནས་བོད་མི་རིགས་ཆེད་དུ་ཅིག་བྱེད་དགོས་བསམ་གྱི་འདུག་ཨ་ནི་ང་ཁྱེད་རང་གི་ཊིམ་ནང་ལ་ཇོ་ཡིན་བྱེད་ཀྱི་ཡིན་ལབ་ནས་ཞུས་ཡིན། ཨ་ནི་དེ་ནས་བྱས་ནས་ད་ལྟ་ད་ལོ་གཅིག་འཁོར་འགྲོ་བཞིན་འདུག་སྔོན་མ་ནས་སྤུ་གུ་དེ་ཆུང་ཆུང་ཡིན་དུས་དཀའ་ངལ་འགྲོ་བཞིན་འདུག་ད་སྤུ་གུ་དེ་ཆེན་པོ་ཆགས་ཡོད་དུས་ཨ་ནི་གཟའ་ལྷག་པ་གཅིག་ང་གུང་སེང་རེད། འདི་དུས་ངས་ག་ཚོད་བཅར་ཐུབ་ཐུབ་ ཐུབ་ཀྱིས་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཁོ་རང་ཡིན་ན་ད་ལྟ་ག་བ་ག་ས་ལ་ཨ་ནི་སའི་ཀལ་རེས་དང་དེ་འདྲ་འགྲོ་དུས་ཨ་ནི་ཅིག་ག་རེ་སཔོར་ཊི་བྱེད་ཐུབ་ཐུབ་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད། དེ་ཁ་ཤས་ནང་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་འདི་འདྲ་གསུངས་ཡོང་དུས་ཨ་ནི་ང་རང་གིས་ད་འདི་འདྲ་བཞིན་བསྡད་ན་འགྲིག་གི་མི་འདུག་ང་རང་ཐོག་ནས་ག་རེ་འཇོན་གྱི་འདུག་ཆུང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 ་ཞིག་ག་རེ་འཇོན་གྱི་འདུག་འདི་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་ལྟ་ནས་མུ་མཐུད་ནས་ལས་དེ་ལོ་རྒས་ཡོད་ནས་ལས་ཅིག་ཁོང་ཚོ་གཞོན་པ་ཚོ་ལ་ཡ་ཅིག་སློབ་སྟོན་བྱས་དང་རོགས་པ་ཅིག་གནང་ཡ་དེ་ཁོང་ཚོ་གནང་གི་རེད། དེ་མཐུན་རྐྱེན་སྦྱར་རྒྱབ་སྐྱོར་བྱས་མུ་མཐུད་ནས་བྱེད་དགོས་བསམ་ཡོད། ད་ག་ཚོད་མ་ཤི་བར་དུ་ལ་ཡ། དཔེར་ན་ད་ད་ལོ་ཡིན་ན་ནིའུ་ཡོག་ཆིབས་བསྒྱུར་གནང་དགོས་རེད། ང་ཚོ་ངོས་ནས་གང་ཡོང་ཅི་ཡོང་དེ་ང་ཚོ་ཞུ་རོགས་ཞུ་ཟེར། དེ་ལས་འགན་དེ་གི་དེ་ད་ང་ཚོ་སྐུ་སྲུང་ཡིན་པའི་ཆ་ནས་ལས་འགན་དེ་ཡིན་བསམ་ནས་ད་མ་ཤི་བར་དུ་ཞུ་ཡ་ཡིན་ད། ཨ་ནི་རྣམ་པ་ལྷན་རྒྱས་ཚོས་ང་ཚོ་ལ་ཡ་དེ་འདྲའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ལ་ཞུ་གི་ཡིན། ལགས་ཐུགས་རྗེ་ཆེ། Thank you.